རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཁ་སང་ཉིན་བཞིའི་རིང་ལ་ཡ་ཨ་ནི་ཚོགས་པ་ཚོགས་ཡག་དང་མ་ད་ཉི་མ་ལྔའི་རིང་རེད། ཚོགས་པ་ཚོགས་ཡག་དང་ཨ་ནི་གུང་སེང་འདི་བྱས་ནས་ཨ་ནི་ཉི་མ་ལྔའི་རིང་ལ་ཡ་གསུང་ཆོས་དེ་བར་མཚམས་དུ་བཞག་ཡིན་པ་རེད། ཨ་ནི་དེ་རིང་ནས་བཟུང་སྟེ་ཕལ་ཆེར་ཉི་མ་གསུམ་ཅིག་རིང་ལ་ཡ་ཕལ་ཆེར་ད་གསུང་ཆོས་རབ་བྱ་ཡ་འདུག་ཟིན་པ་ར། ཨ་ནི་དེའི་རྗེས་ལ་ཡ་མཛད་རིམ་ནང་ལོགས་ལ་བྱས་པ་ཡིན་མིན་ན། ཨ་ནི་ག་རེ། གཅོད་ཚོགས། གཅོད་ཀྱི། གཅོད་ཚོགས་རིན་ཆེན་ཕྲེང་བའི་གི་སྒོ་ནས་ད་གཅོད་ཉི་མ་གཅིག་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་རེ་རེད། འགྲན་རྩོད་གོམ་པ་གསུམ་པ་ཟེར་ན་འདྲ་འདུག་ད་ཉི་མ་མཐའ་མ་དེ་འདུག་ཟིན་པ་རེད། ཨ་ནི་ཏ་རིག་18ཉིན་མོ་ད་ཕལ་ཆེར་གྲུབ་པ་ཡིན་པ་འདྲ། ཏ་རིག་18ཉིན་མོ་དེ་དགུན་ཆོས་དེ་གྲུབ་པ་ཡིན་པ་འདྲ། ད་ཡིན་ནའི་མཛད་རིམ་ལ་འགྱུར་བ་འགྲོ་སྲིད་པ་རེད། འགྱུར་བ་འགྲོ་སྲིད་པ་རེད། ཆགས་ཀྱི་མི་འདུག་འགྱུར་བ་འགྲོ་སྲིད་པ་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་གཅིག་བྱས་ན་དགུན་ཆོས་ཉི་མ་གཅིག་གཉིས་བར་དེ་ཕར་ཅིག་ག་རེ་ཕྱིར་འཐེན་བྱེད་དགོས་ཡག་གི་གནས་ཚུལ་ཆགས་མི་སྲིད་པ་མ་རེད། ད་འགྲན་རྩོད་དེ་ཚང་མ་ཚར་བའི་རྗེས་ལ་ཡང་ཁོ་ཕྱིར་འཐེན་བྱེད་མི་དགོས་པ། ག་རེ་ཕྱིར་འཐེན་བྱེད་དགོས་པ། འགྲན་རྩོད་དེ་མཛད་རིམ་ནང་བཞིན་འགྲོ་དགོས་རེད་པ། འདིའི་རྗེས་ལ་ཡང་དགུན་ཆོས་ཁོ་རང་ཉི་མ་གཅིག་གཉིས་སྣོན་པ་རྒྱག་དགོས་ན་ཧ་གོ་མ་རེད། ལགས་སོ། ད་དེ་ནས་སྨོན་པ་སེམས་བསྐྱེད། ད་ལྟ་དེ་ཁ་སང་ནས་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ཞུས་བསྡད་པའི་སྐབས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ལ་ཡང་མཐའ་རྒྱན་ནང་ལོགས་ལ་ཡང་། སེམས་ཅན་བློས་མི་བཏང་བ་དང་། སེམས་དེ་ཕན་ཡོན་དྲན་པ་དང་། ཡང་ཡང་བྱང་སེམས་སྦྱོང་བ་དང་། དཀར་ནག་ཆོས་ཀྱི་བླང་དོར་ཏེ། ལྔ་པོས་སྨོན་པའི་བསླབ་བྱ་བསྡུས། ད་གང་ལྟར་སྨོན་པའི་བསླབ་བྱ་ལྔ་ཅིག་གསུངས་ཡིན་པ་རེད། སྨོན་པའི་བསླབ་བྱ་ལྔ་གསུངས་ཡོད་པ་རེད། ད་དེ་སྨོན་པའི་བསླབ་བྱ་ལྔ་དེ་ཕལ་ཆེར་མན་ངག་གི་ལུགས་འདྲ་པོ་ཅིག་བསྟན་བཅོས་ཀྱི་ནང་ལོགས་ལ་ཡང་སྨོན་པའི་བསླབ་བྱ་ཅིག་ལྔ་བྱས་ཏེ་དེ་འདྲས་པའི་རྡོག་རྡོག་ཅིག་བཟོས་བཞག་པ་འདྲ་པོ་ཅིག་ཟུར་དུ་སྨོན་པའི་བསླབ་བྱ་ལྔ་ཟེར་ཏེ་འདི་འདྲས་འདི་འདྲས་རེད་བྱས་བྱས་འདི་འདྲས་རྡོག་རྡོག་བཟོས་བཞག་པ་ཅིག་ཕལ་ཆེར་ཡོད་ས་མ་རེད། ད་དེ་མན་ངག་ལུགས་རུ་བྱས་བྱས། ད་བཀའ་གདམས་པའི་མན་ངག་ལུགས་སོགས་བྱས་བྱས་དེ་འདྲ་ཅིག་བྱུང་བསྡད་མེད་འགྲོ་ཟེར་ཡ་རེ་ཅིག་དེ་འདྲ་བྱུང་བ་རེད། ད་ཁ་སང་སྔོན་མ་འདི་ནས་ངས་དེ་བསླབ་བྱ་དང་པོ་དེ་སེམས་ཅན་བློས་མི་བཏང་བའི་སྐོར་ལ་ཡང་མདོར་བསྡུས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ད་མདོར་བསྡུས་ཅིག་འགྲེལ་བཤད་ཞུས་པ་ཡིན་པ་རེད། དེ་ཡང་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས། སངས་རྒྱས་བཅོམ་ལྡན་འདས་ལ་ཡང་ཀླུ་ཡི་རྒྱལ་པོ་མ་དྲོས་པ་ཟེར་བ་ཅིག་དེ་འདྲ་ཅིག་གིས་ད་དྲི་བ་དྲིས་ལན་བྱས་བཞག་པ་དེ་འདྲ་ཅིག་མདོ་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ཡང་དོན་དག་རྡོག་རྡོག་རུ་དེ་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཟེར་བ་དེ་ལ་བས་ཆོས་གཅིག་ཚང་ཡིན་མིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད། ཆོས་གཅིག་ཚང་ན་སངས་རྒྱས་ཀྱི་ཆོས་ཐམས་ཅད་འཛིན་ཐུབ་པའམ་བས་ཆོས་ཐམས་ཅད་ཚང་བ་དང་གཅིག་པ་ཆགས་བསྡད་ཡ་ཅིག་ཡོད་རེད། དེའི་ཆོས་གཅིག་པོ་དེ་ག་རེ་རེད་ལབ་ཡིན་མིན་ན། སེམས་ཅན་བློས་མ་བཏང་བ་དེ་རེད་གསུངས་ཡོད་པ་རེད། མདོར་ན་དེས་ག་རེ་གསུང་གི་ཡོད་རེད་ཟེར་ན། སེམས་ཅན་བློས་མི་བཏང་བ་གཅིག་པུ་མ་གཏོགས་མེད་པ་ཡིན་ན་ཡང་། ད་མདོར་ན་སེམས་ཅན་བློས་མི་བཏང་བ་འདི་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཡོད་པ་ཡིན། སེམས་ཅན་བློས་མི་བཏང་བ་འདི་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་མེད་པ་ཡིན་གསུངས་པ་རེད་ཤག་ད་མདོར་ན་སངས་རྒྱས་ཀྱི་ཆོས་ཡོད་དང་མེད་ཟེར་ན་འདྲ་འདུག་ཅིག་མདོར་ན་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་ཡོད་མེད་ཟེར་ཡ་དེ་གནད་འགག་དེ་གཙོ་བོ་དེ་ད་ཅིག་སེམས་ཅན་ཐམས་ཅད་ཅིག་བློས་བཏང་མ་བཏང་ཟེར་ན་འདྲ་འདུག་སེམས་ཅན་བློས་བཏང་མ་བཏང་། གཞི་རྩ་འདྲ་པོ་དེ་དེ་འདྲ་ཅིག་ལ་ཡང་ཐུག་བསྡད་ཀྱི་ཡོད་རེད་གསུངས་པ་མེད་འགྲོ་བསམ་པ་དེ་འདྲ་དྲན་འདུག་ད་དེ་ནས་དེ་རེད། ད་དེ་ ད་དེའི་ནང་ནས་ད་ལྟ་འདི་ང་ཚོའི་སེམས་བསྐྱེད་འཆོར་བའི་རྒྱུ་བཤད་བསྡད་པའི་སྐབས་ལ་ཡ་ཁ་ཐུག་ལ་ཡ་ད་འདི་ད་འདི་བསླབ་བྱ་བཤད་པའི་ཁ་ཐུག་མ་རེད། ད་འདི་ད་འདི་ལ་ཡ་སྨོན་སེམས་འཆོར་བའི་རྒྱུ་ཟེར་མ་རེད་པས། བཤད་བསྡད་པའི་ཁ་ཐུག་ལ་ཡ། སྨོན་སེམས་དེ་འཆོར་བའི་རྒྱུའམ་སྨོན་སེམས་གཏོང་བྱེད་འམ་སྨོན་སེམས་མེད་པ་ཆགས་འགྲོ་ཡག་གི་དེ་བའི་རྒྱུ་རྐྱེན་འདི་འདྲས་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་སྨོན་པའི་སེམས་དེ་ཁོ་རང་པའི་གཏོང་འགྲོ་གི་རེད། རྩ་མེད་ཆགས་འགྲོ་གི་རེད་ཟེར་ཡག་གི་རྒྱུ་རྐྱེན་དེ་ཚོ་བཤད་དེ་ཡོད་རེད། དེ་བཤད་པའི་ཁ་ཐུག་དེ་ལ་ཡང་དང་པོ་དེ་སེམས་ཅན་བློས་སྤང་བ་དེ་བཞག་ཡོད་པ་རེད། ད་འདི་ནས་ནག་པོའི་ཆོས་བཞི་བསྟན་པ་ཟེར་ཡག་དེ་བཞག་གནང་ཡོད་པ་རེད། ད་ནག་པོའི་ཆོས་བཞི་ཟེར་ཡག་དེ་མ་གཞི་ངའི་བསླབ་བྱའི་སྐབས་ལ་ཡ། སེམས་བསྐྱེད་ཀྱི་བསླབ་བྱ་བཤད་པའི་ཁ་ཐུག་ལ་ཡ། ནག་པོའི་ཆོས་བཞི་ཟེར་ཡག་དེ་གསལ་པོ་བྱས་ནས་ཡོང་གི་རེད། ད་མདོར་ན་ཅིག་ཆོས་བསླུ་བ་དང་། འགྱོད་པ་མེད་པའི་གནས་ལ་འགྱོད་པ་སྐྱེད་པ། མཆོད་པར་འོས་པ་བསླུ་བ་ཟེར་དུས་ཙང་ད་ཅིག་བླ་མ་དགེ་བཤེས་ལ་སོགས་པ་དེ་འདྲས་ལ་ཡ་ཅིག་མགོ་སྐོར་བཏང་བ། རང་གི་བླ་མ་དང་དགེ་བའི་བཤེས་གཉེན་ལ་ཡང་མགོ་སྐོར་བཏང་བ། ད་ག་ནང་བཞིན་གྱི་འགྱོད་པ་མ་ཡིན་པའི་གནས་ལ་འགྱོད་པ་བྱེད་དུ་བཅུག་པ་ལ་སོགས་པ་ལ་འདི་འདྲས་ཀྱི་ག་རེ་ཟེར་ད་ནག་པོའི་ཆོས་བཞི་བཤད་ཡོད་རེད། ད་འདི་སེམས་བསྐྱེད་བསླབ་བྱ་བཤད་པའི་ཁ་ཐུག་ལ་ཡང་ཡོང་གི་རེད། ད་དེ་ནས་སྨོན་པ་སེམས་བསྐྱེད་འཆོར་བའི་རྒྱུ་གསུམ་པ་དེ་ག་རེ་གསུངས་རེད་ཟེར་ན། མི་མཐུན་པའི་སེམས་སྐྱེས་པས་འཆོར་འགྲོ་གི་རེད་གསུངས། ད་འདི་ལ་ཡང་སྐབས་འདི་ལ་མི་མཐུན་པའི་སེམས་སྐྱེས་པ་ཟེར་ཡག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་དེ་དམིགས་ཡུལ་གྱི་ཆ་ནས་བསམ་བློ་བཏང་དགོས་མེད་འགྲོ། དོན་དུ་གཉེར་བྱེད་ཀྱི་ད་ག་འདྲ་དམིགས་ཡུལ་ཅན་ཞིག་ཆ་ནས། དེ་དུས་ཙང་ནས་སྤྱིར་བཏང་གི་ཐེག་པ་ཆེན་པོ་ཟེར་ཡག་དེ་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐམས་ཅད་མཁྱེན་པ་དོན་གཉེར་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་གི་དམིགས་ཡུལ་དེ་ཐེག་པ་ཆེན་པོ་དང་མི་མཐུན་པ་བྱས་བྱས། དཔེར་ན་ཉན་རང་གི་མྱང་འདས་འདྲ་པོ་ཅིག་ལ་ཡང་དོན་གཉེར་བྱས། དེ་དམིགས་ཡུལ་དུ་བཟུང་བ་ཡིན་པས་ན། ཨ་ནི་ཁོ་རང་མི་མཐུན་པའི་སེམས་སྐྱེས་པ་ཟེར་ན་དམིགས་ཡུལ་མི་མཐུན་པར་ཆགས་འགྲོ་དུས་ཙང་ནས་ཐེག་པ་ཆེན་པོ་དང་དམིགས་ཡུལ་མི་མཐུན་པར་ཆགས་འགྲོ་དུས་ཙང་ནས་དེ་གི་ཨ་ནི་ཡང་སྨོན་པ་སེམས་བསྐྱེད་འཆོར་འགྲོ་གི་རེད། ད་འདུག་སེ་ང་རང་བསམ་བློ་བཏང་བ་ཡིན་ན་སེམས་བསྐྱེད་ཟེར་ཡག་དེ་འདུན་པ་གཉིས་ལྡན་གྱི་སེམས་ཆགས་བསྡད་ཡོད་རེད། ད་འདུན་པ་གཉིས་ལྡན་ཟེར་དུས་ཙང་ནས། གཞན་དོན་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ། ད་ག་ན་སྨོན་པ་སེམས་བསྐྱེད་དེ་དེ་འདྲས་ཀྱི་ད་གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་ལྡན་གྱི་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། སེམས་ཅན་བློས་སྤངས་པ་ཡིན་མིན་ན་ཨ་ནི་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཡག་དེ་ཡོང་ཐབས་མེད་རེད། ད་དེ་ནས་བྱང་ཆུབ་དོན་གཉེར་གྱི་འདུན་པ་ཟེར་ཡག་དེ་ད་དེ་སྐབས་འདི་ལ་མི་མཐུན་པའི་སེམས་སྐྱེས་ནས་བྱང་ཆུབ་དོན་གཉེར་ཐམས་ཅད་མཁྱེན་པའི་གི་ད་བྱང་ཆུབ་ཆེན་པོ་དོན་དུ་མ་གཉེར་བའི་བྱས་བྱས། ད་བྱང་ཆུབ་ཆུང་ངུ་ཟེར་ནའང་འདྲ་འདུག་ཡང་ན་ཅིག་ཉན་རང་གི་བྱང་ཆུབ་དེ་འདྲས་དོན་དུ་གཉེར་བ་ཡིན་ན་ཁོ་རང་ཨ་ནི་བྱང་ཆུབ་དོན་གཉེར་ཟེར་ཡག་དེ་ཡོང་ཡག་ཅིག་མེད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེའི་ཆ་ནས་བཞག་མེད་འགྲོ། ནག་པོའི་ཆོས་བཞི་བསྟན་ཡག་དེ་ཚོ་ད་ཆ་སྙོམས་ཀྱི་བཟོ་འདྲ་ཅིག་བྱང་ཆུབ་དོན་གཉེར་དང་གཞན་དོན་དོན་གཉེར་གྱི་འདུན་པ་ལ་ཡང་ཁོ་རང་གཉིས་ཀ་ལ་ཡང་ཅིག་ཆ་སྙོམས་ཀྱི་ཆ་ནས་ད་གང་ལྟར་འདི་ལ་ཡང་ག་རེ་ཞུ་རེད། གནོད་པ་འགྲོ་ཡོང་གི་ཡོད་པ་ཡིན་ཙང་ད་ག་ནག་པོའི་ཆོས་བཞི་བསྟན་པ་ཡིན་ན་དེ་འདྲའི་ཆ་ནས་བཞག་མེད་འགྲོ་བསམ་དྲན་འདུག་ད་དེ་ནས་འཇུག་པའི་སྡོམ་པ་འཆོར་བའི་རྒྱུ་ནས། བྱང་ས་ལས། ཕམ་པའི་གནས་ལྟ་བུའི་ཆོས་བཞི་ཀུན་ནས་དཀྲིས་པ་ཆེན་པོས་བཅས་ན་འཆོར་བར་བཤད་དོ། ད་དེ་མཐའ་རྒྱན་ཚིག་རེད་ད། ཀུན་ནས་དཀྲིས་པ་འབྲིང་དང་ཆུང་ངུ་བཅས་པ་ནི་ན་སྨད་ཙམ་དུ་བཤད་དོ། སྡོམ་པ་20པ་ལས་དེའི་སྟེང་དུ་སྨོན་པའི་སེམས་བསྐྱེད་འཆོར་བས་ཀྱང་འཆོར་བར་བཤད་དོ། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བའི་རྒྱུ་བཞི་གསུངས་སོ། སྔ་མ་གཉིས་པོ་དང་བསླབ་པ་ཕུལ་བ་དང་ལོག་ལྟ་སྐྱེས་པའམ། སློབ་དཔོན་ཞི་བ་ལྷའི་ཞལ་ནས་ཀྱང་མི་མཐུན་པའི་སེམས་སྐྱེས་པས་སྡོམ་པ་གཏོང་ངོ་ཞེས་གསུངས་སོ། ད་དེ་ལ་ཡང་། བྱང་སའམ་ད་ག་རེ་ཞུ་རེད། བྱང་ས་དེ་འཕགས་པ་ཐོགས་མེད་ཀྱི་བྱང་ས། ད་ང་ཚོ་བོད་པའི་གི་གསུང་ན། ཨ་ནི་ད་འཕགས་པ་ཐོགས་མེད་ཀྱིས་མཛད་པ་རེད་གསུང་གི་རེད། ཨ་ནི་རྒྱ་ནག་དེ་ཚོ་གསུང་གི་ཡིན་མིན་ན། ཨ་ནི་མགོན་པོ་བྱམས་པས་མཛད་པ་རེད་གསུང་གི་རེད། ད་གང་ལྟར་མགོན་པོ་བྱམས་པས་གསུངས་ནས་འཕགས་པ་ཐོགས་མེད་ཀྱིས་ཟིན་བྲིས་བྱས་པ་རེད་ལབ་བཞག་ན། ཕལ་ཆེར་རྒྱ་བོད་གཉིས་ཀ་མཐུན་གྱི་མེད་འགྲོ། ད་གང་ལྟར་བྱས་ནས་ངས་བྱང་སའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། འཇུག་སྡོམ་འཆོར་བའི་རྒྱུ་དེ་ལས། རྒྱུ་གཉིས་ཁོ་ནས་ཀྱི་བྱང་ཆུབ་སེམས་དཔའི་གི་ ཚུལ་ཁྲིམས་ཀྱི་སྡོམ་པ་བཏང་བར་འགྱུར་བ་རེད་གསུངས། ད་རྒྱུ་གཉིས་པོ་དེ་ག་རེ་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཏང་བ་དང་། དེ་ནས་ཕམ་པའི་གནས་ལྟ་བུའི་ཆོས་ལ་ཀུན་ནས་དཀྲིས་པ་ཆེན་པོས་སྤྱད་ན། ཕམ་པའི་གནས་ལྟ་བུའི་ཆོས་བཞི་ལ་ཀུན་ནས་དཀྲིས་པ་ཆེན་པོས་སྤྱད་ན། དཀྲིས་པ་ཆེན་པོས་སྤྱད་ན་ཨ་ནི་ཆོག་འགྲོ་གི་རེད་གསུངས། སྨོན་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཏང་བ་ཟེར་དེ། ད་ཕལ་ཆེར་སེམས་བསྐྱེད་བློས་བཏང་བ་ཟེར་ན་འདྲ་འདུག་ད་གང་ལྟར་ད་གིན་གྱི་གཅིག་པ་གཅིག་པར་ཆགས་བསྡད་ཡོད་རེད། སེམས་ཅན་བློས་སྤང་བ་ཟེར་དེ་ཚོ་གཅིག་པ་གཅིག་པར་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་ན་འདུན་པ་གཉིས་ལྡན་ཟེར་དུས་ཙང་ནས་ཡང་ན་ད་ཅིག་རྒྱུ་ཡི་སྒོ་ནས་ཟེར་མར་བ་ད་ཅིག་གཞན་དོན་དོན་གཉེར་གྱི་འདུན་པ་བློས་བཏང་བའམ་གཞན་དོན་དོན་གཉེར་བློས་གཏོང་བྱས་པ། ཡང་ན་བྱང་ཆུབ་དོན་གཉེར་བློས་གཏོང་བྱས་པ། གང་ལྟར་གང་རུང་ཅིག་སྒོ་ནས་ད་གང་ལྟར་སེམས་བསྐྱེད་དེ་དོར་འགྲོ་གི་རེད། ད་དེ་ནས་ཕམ་པའི་གནས་ལྟ་བུའི་ཆོས་བཞི་ཟེར་ཡག་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ཕལ་ཆེར་དེ་འགྲེལ་བཤད་རྒྱག་པ་ཆགས་རེད་བསམ་དྲན་འདུག་ད་ལྟ་ཕམ་པའི་གནས་ལྟ་བུའི་ཆོས་བཞི་ཟེར་དུས་ཙང་ནས་ད་སྤྱིར་བཏང་ང་ཚོ་ནམ་རྒྱུན་སོ་སོ་ཐར་པའི་གི་ཚུལ་ཁྲིམས་སོ་སོ་ཐར་པའི་སྡོམ་པ་བཤད་པའི་སྐབས་ལ་ཡ་རྩ་བ་བཞི་ཟེར་ཡག་རེད་དང་། ཨ་ནི་ད་རྩ་བ་བཞིའམ་ཕས་ཕམ་པ་བཞི་ཟེར་ཡག་ཅིག་བཤད་བསྡད་ཡོད་པ། ཅེས་པའི་ཁ་ཤོ་སྐོར་གསུང་བྱའི་རྩ་བའི་ཨ་མ་འདྲ་བོ་དེ་ལ་ཡ། ཨ་ནི་ཅིག་ཕམ་པ་བཞི་ཟེར་ཡག་རེད་པ་ཅིག་ཡོངས་གྲགས་ཅིག་ཕམ་པ་བཞི་ཟེར་ཡག་རེད། རྩ་བ་བཞི་ཟེར་ཡག་ཅིག་བཤད་བསྡད་ཡོད་རེད། ཨ་ནི་དགེ་བསྙེན་ནས་གསུངས་ད་ག་ན་དགེ་བསྙེན་ད་དགེ་བསྙེན་ལས་ཡོང་བསྡད་ཡོད་རེད་པ། ད་དེ་རིང་དུས་ད་ཡོངས་རྫོགས་དགེ་བསྙེན་འདི་ཚོ་ཡོང་བསྡད་ཡོད་རེད། མ་ད་ཚངས་སྤྱོད་དགེ་བསྙེན། ལབ་ནས་འགྲིག་གི་འདུག་ད་ག་ད་དེ་ནས་ཡོང་བསྡད་ཡོད་རེད་པ། ད་དེ་རིང་དུས་ཙང་ནས། དེ་འདྲ་བོའི་གི་ད་ག་ད་སོ་སོ་ཐར་པའི་གི་སོ་ཐར་གྱི་སྡོམ་པ་བཤད་པའི་སྐབས་ལ་ཡ་རྩ་བ་བཞི་དང་ཅིག་ཕམ་པ་བཞི་ཞེས་བཤད་པ་ནང་བཞིན་གྱི་དེ་དང་ཆ་འདྲ་བ་དཔེར་ན་བྱང་ཆུབ་སེམས་དཔའ་ལ་ཡ་ད་ཅིག་པའི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་ག་ད། སོ་ཐར་གྱི་སྡོམ་པ་བཤད་པའི་སྐབས་ལ་ཡང་ཅིག་ཕས་ཕམ་པ་བཞི་དང་རྩ་བ་བཞི་བཤད་པ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་ལ་ཡང་དེ་ནང་བཞིན་གྱི་པའི་གལ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་གི་ཆོས་བཞི་ཅིག་ཡོད་རེད། བྱས་ཙང་སོ་སོ་ཐར་པའི་གི་སོ་སོ་ཐར་པའི་སྡོམ་པ་བཤད་པའི་སྐབས་ལ་ཡང་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་གཙང་བ་སྤྱོད་པ་དང་ཨ་ནི་ཅིག་མི་ཆོས་བླ་མའི་རྫུན་སྨྲ་བ་ཟེར་བ་ད་དེ་འདྲའི་ཆོས་བཞི་ཡོང་གི་ཡོད་རེད་པ། འོ་ད་དེ་དང་ཆ་འདྲ་བའམ་ཨ་ནི་དེ་དང་ཅིག་ག་རེ་ཟེར་འདྲ་བའི་གི་ད་གང་ལྟར་པའི་ཅིག་པའི་ཚད་འདྲ་བ་དེ་དེ་དང་བྱང་ཆུབ་སེམས་དཔའ་ལ་མཚོན་པ་ཡིན་མིན་ན་ཨ་ནི་དེ་དང་ཚད་འདྲ་བ་ཅིག་ཆོས་བཞི་ཅིག་ཡོད་རེད། དེ་ཆོས་བཞི་པོ་དེ་ཀུན་དཀྲིས་ཆེན་པོས་སྤྱད་སོང་ན། དེ་ནས་འཇུག་པའི་སྡོམ་པ་ཉམས་འགྲོ་གི་རེད་གསུངས་ནས། ད་ཀུན་དཀྲིས་ཆེ་ཆུང་ཟེར་ཡ་དེ་ད་རྗེས་ལ་འགྲེལ་བཤད་རྒྱག་བྱས། ད་དེ་དེའི་གི་ཕམ་པའི་གནས་ལྟ་བུའི་ཆོས་བཞི་ཟེར་ཡ་དེ་ག་རེ་ག་རེ་ཞུས་ཡིན་མིན་ན། ཨ་ནི་ཅིག་རྙེད་པ་དང་བཀུར་སྟི་ལ་ཆགས་ནས་སོ་སོ་ལ་ཡ་ཅིག་རྙེད་པ་དང་བཀུར་སྟི་ཡོང་ཡག་གི་ཆེད་དུ། ད་རྙེད་པ་དང་བཀུར་སྟི་ཟེར་ཡ་དེ་རྙེད་པ་ཟེར་ཡ་དེ་ད་ག་འདྲ་ཅིག་འབུལ་བ་ཕུལ་ཡ་ལ་སོགས་པ་དེ་རེད་བ། མི་གཞན་དག་གིས་ཅིག་འབུལ་བ་ཕུལ་ཡ་དང་། བཀུར་སྟི་ཟེར་དུས་ཙང་ནི་མི་གཞན་དག་གིས་ད་ཅིག་པའི་སོ་སོ་ལ་ཡ་མཐོང་འདྲ་བོ་ཅིག་གུས་བརྩི་དང་བརྩི་མཐོང་ཡོང་ཡ། དེ་འདྲས་ལ་ཡ་ཡོང་ཡ་ལ་པའི་ཆགས་ཞེན་ཞེན་པ་ཆེན་པོ་ཡོད་པ་བྱས་བྱས། དེ་འདྲས་ལ་ཆགས་ཞེན་ཆེན་པོ་ཡོད་པ་དེ་ལ་བརྟེན་ནས། དེའི་དབང་གིས་རྙེད་པ་ལ་དང་བཀུར་སྟི་ལ་ཆགས་པའི་དབང་གིས་ཨ་ནི་སོ་སོ་ལ་བསྟོད་ར་བྱས། རང་ལ་བསྟོད་ར་བྱས། གཞན་ལ་སྨད་ར་བྱས། དེ་འདྲས་བྱས་ཡ་དེ་གཅིག་རེད། དེ་ནས་སེམས་ཅན་སྡུག་བསྔལ་བ་སྐྱབས་མེད་མགོན་མེད་དུ་གྱུར་པ་དེ་འདྲས་ལ་ཡང་ད་ཅིག་སོ་སོ་ལ་ཡང་པའི་ནུས་པ་ཡོད་བཞིན་དུ། ད་ནང་བཞིན་གྱི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་ཅིག་སེམས་ཅན་དེ་སྡུག་བསྔལ་བ་སྐྱབས་མེད་མགོན་མེད་ཅིག་ཡིན་པ་བྱས། དེ་ལ་མགོན་སྐྱབས་བྱེད་པའི་གི་ཅིག་མགོན་སྐྱབས་བྱེད་མཁན་གཞན་ནི་མེད། ད་སོ་སོ་ལ་དེ་མགོན་སྐྱབས་བྱེད་ཐུབ་ཡག་གི་ནུས་པ་ཡོད་པ་བྱས། ཡིན་ན་ཡང་མགོན་སྐྱབས་མ་བྱས་པ་བྱས། དེ་ལ་ཅིག་ཆོས་དགོས་ས་ལ་ཆོས་མ་སྟེར། ཆོས་སྟེར་དགོས་ས་ལ་ཆོས་མ་སྟེར། ནོར་སྟེར་དགོས་ས་ལ་ནོར་མ་སྟེར། དེ་འདྲ་བྱས་པ་ཡིན་ན་དེ་གཅིག་རེད། གསུམ་པ་དེ་ཨ་ནི་གཞན་གྱིས་པའི་ཅིག་བཤགས་པ་བྱས་པ་ཡིན་ན་ཡང་ད་ཅིག་གཞན་གྱིས་ནོར་འཁྲུལ་འདྲ་པོ་བྱས་བྱས། ག་རེ་ཟེར། གཞན་གྱིས་ད་ནོར་འཁྲུལ་འདྲ་པོ་བྱས་བྱས་དེ་ལ་ཡང་ཚུར་བཤགས་པ་བྱས་པ་ཡིན་ན། ཨ་ནི་བཤགས་པ་དེ་ལ་མ་ཉན་པ་བྱས་བྱས། སླར་ཡང་ཨ་ནི་ཁོ་ལ་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་ཁོང་ཁྲོ་ཟས་ནས་ཨ་ནི་མི་གཞན་དག་ལ་ཅིག་ག་རེ་ཞུ་དགོས་རེད་ད། ཅིག་ག་རེ་ཞུ་དགོས་རེད། ཕར་རྡུང་ཡག་ཅིག་ག་རེ་ཞུ་དགོས་རེད། ཚིག་རྩུབ་བཤད་ཡག་དང་ཅིག་ད་ནང་བཞིན་རྡུང་ཡག་དེ་འདྲ་བྱས་པ་ཡིན་ན་ད་གཅིག་རེད། ད་དེ་ནས་ཐེག་པ་ཆེན་པོ་སྤོང་བ། ད་ཐེག་ཆེན་སྤོང་བ་ཟེར་ཡ་དེ་གང་ལྟར་ཐེག་པ་ཆེན་པོ་བློས་གཏོང་བྱ། ད་འདི་གཅིག་རེད། ད་དེ་ནས་ཐ་མ་འདི་ལ་དམ་ཆོས་འདྲ་སྣང་སྟོན་པའོ་ཟེར་ཡ་དེ། ད་དེ་ཟོག་པོ་འདྲ་ཆགས་ཡ་དེ་ཡིན་པ་འདྲ། ཅིག་ཆོས་ཅིག་ག་རེ་ཞུ་དགོས་རེད། ཅིག་ཟོག་པོ་འཁྲབ་ནས་ཅིག་ཆོས་པ་ག་རེ་ཞུ་དགོས་རེད། ད་ཅིག་ཆོས་པ་མ་ཡིན་ན་ཆོས་པ་ཡིན་མདོག་མདོག་འདྲ་པོ་བྱས། ད་ནང་བཞིན་གྱི་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་ལྟ་བ་རྟོགས་མེད་ནས་རྟོགས་མདོག་མདོག་འདྲ་པོ་བྱས་ཅིག་འདི་འདྲ་ཅིག་པའི་བཟོ་ཚུལ་འཁྲབ་ནས་ཨ་ནི་སེམས་ཅན་གཞན་ཅིག་འགྲོ་བ་གཞན་མགོ་སྐོར་གཏོང་ཡག་ད་དེ་གི་དེ་བྱས་ནས་དེ་བཞི་པ་དེ་ཡིན་པ་རེད། གང་ལྟར་དེའི་ཆོས་བཞི་པོ་དེ་བྱང་ཆུབ་སེམས་དཔའ་ལ་མཚོན་པ་ཡིན་ན་ད་མདོར་ན་ཅིག་ང་ཚོ་སོ་སོ་ཐར་པའི་གི་སྡོམ་པ་བཞེས་པའི་སྐབས་ལ་ཅིག་ཕམ་པ་བཞི་བཞེས་པ་དང་གཅིག་པ་འདྲ་པོ་ཅིག་གང་ལྟར་འདི་ཅིག་གི་བའི་གནད་འགག་ཆེན་པོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ད་དེ་ལ་ཕམ་པའི་གནས་སྟོན་པའི་ཆོས་བཞི་དེ་དེ་ཡིན་པར་བྱས། དེ་ཆོས་བཞི་བརྩིས་པ་ཙམ་གྱིས་ཕལ་ཆེར་རྩ་ལྟུང་ཆགས་ཡོད་ས་མ་རེད། རྩ་ལྟུང་ཟེར་ན་འདྲ། ད་རྩ་ལྟུང་ཟེར་མ་རེད་པ། ད་ཅིག་ལྟུང་བྱེད་ཆགས་ཡོད་ས་མ་རེད། ལྟུང་བྱེད། ད་ལྟུང་བྱེད་མི་ཆགས་པ་བྱས། ད་འོ་ན་དེ་ལ་ཡང་ཀུན་དཀྲིས་ཆེན་པོས་བཅས་ན་གསུངས། ད་ཀུན་དཀྲིས་ཆེན་པོས་བཅས་པ་ཡིན་ན་ཨ་ནི་ལྟུང་བྱེད་ཆགས་ཀྱི་རེད། འཇུག་སྡོམ་ལྟུང་བྱེད་ཆགས་ཀྱི་རེད་གསུངས། ད་ཀུན་དཀྲིས་ཟེར་ཡ་དེ་སྤྱིར་བཏང་ད་ཉོན་མོངས་པ་ལ་ཡང་ཀུན་དཀྲིས་ཟེར་བ་དང་། ཉོན་མོངས་པ་ཆེན་པོ། ཀུན་དཀྲིས་ཆེན་པོ་ཟེར་དུས་ཉོན་མོངས་པ་ཆེན་པོ་ཟེར་ཡ་རུ་ཅིག་གོ་ཡ་ཡིན་མིན། ཉོན་མོངས་པ་ཆེན་པོས་གི་ཟེར་དུས་ཙང་ད་གང་ལྟར་ཅིག་ཨི་མོ་ཤི་ནལ་ཆེན་པོ་ཞེ་པོ་ཆགས་བྱས། དེ་ག་རུ་ནེ་གེ་ཊིབ་ཨི་མོ་ཤི་ནལ་ཤུགས་ཆེན་པོ་ཞེ་པོ་ཅིག་གིས་གང་ལྟར་ཁོ་ལ་ཟིན་པ་ཡིན་མིན་ན། ཨ་ནི་དེ་ག་རུ་རེད། ཆགས་ཀྱི་ཡོད། ད་ཀུན་དཀྲིས་ཆེན་པོ་བཞག་ཚུལ་དེ་ལ་ཡང་བྱང་ས་རེད། སྡོམ་པ་20་པའི་འགྲེལ་པ་སློབ་དཔོན་བྱང་ཆུབ་བཟང་པོས་མཛད་བཞག་པ་དང་། ད་ག་ནང་བཞིན་གྱི་བྱང་སའི་གི་ཚུལ་ཁྲིམས་ཀྱི་བྱང་སའི་ལེའུའི་རྣམ་བཤད། བྱང་སའི་གི་ཚུལ་ཁྲིམས་ལེའུའི་རྣམ་བཤད། དེ་ནས་རྗེ་རིན་པོ་ཆེས་མཛད་བཞག་པ། རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་བཞག་པ་ལ་སོགས་པ་དེ་ཚོའི་ནང་ཏོག་ཙམ་ཏོག་ཙམ་ཅིག་ག་རེ་གྲངས་འདྲེན་ཚུལ་རུ་ཏོག་ཙམ་མི་འདྲ་ཡོང་སྟེ། ཚིག་གི་ཁྱད་པར་ཙམ་མ་གཏོགས་དོན་གྱི་ཁྱད་པར་ཞེ་དྲག་མེད་བསྡད་མཁན་ཞིག་རེད། ད་ངས་མདོར་བསྡུས་ཅིག་ཞུས་བཞག་ན་ད་དུས་ཚོད། ཨོ་ད་དུས་ཚོད་དེ་ཁག་པོ་རེད། ད་མདོར་བསྡུས་ཞུས་བཞག་ན་འགྲིག་མིན་འགྲོ། ད་ཀུན་དཀྲིས་ཆེན་པོ་ཟེར་ཡ་དེ་ག་འདྲ་བཞག་རེད་ཟེར་ན། ད་ཅིག་ད་གིན་བཤད་རེད་ཨ། ཕམ་པའི་གནས་ལྟ་བུའི་ཆོས་བཞི་དེ་ཅིག་རྒྱུན་མི་འཆད་པར་སྤྱོད་པ་ཟེར་དུས་ཙམ་པ་ཡང་ནས་ཡང་དུ་ལན་གཅིག་ཙམ་མ་ཡིན་པ་བས་ཡང་ནས་ཡང་དུ་རྒྱུན་ཆད་མེད་པར་བས་དེ་ནོར་འཁྲུལ་དེ་ཡང་ནས་ཡང་དུ་བྱས་བསྡད་ཡ་བྱས། འདི་བྱས་པ་ལ་ཡང་ངོ་ཚ་དང་ཁྲེལ་ཡོད་མེད་པ། ཅིག་ད་དེ་འདྲ་བྱས་ན་འགྲིག་གི་མ་རེད་བསམ་བསམ་རུ་དེ་འདྲའི་གི་ཐོག་ནས་ཅིག་གཞན་ངོས་ནས་ངོ་ཚ་བ་རང་ངོས་ནས་ཁྲེལ་ཡོད་པ་ཟེར་ཨ་སོ་རུ་ཅིག་ད་ག་ད་དེ་འདྲའི་གལ་མེད་པ་བྱས། ཅིག་དེ་བྱས། ད་དེ་ནས་དགའ་ཞིང་མགུ་བ་ཟེར། སོ་སོས་དེ་འདྲའི་ཅིག་ནོར་འཁྲུལ་བྱས་ཡ་དེ་ལས་ཨོ་བྱས་ལ་དགའ་པོ་ཡོད་དུས་ཅིག་རང་བཞིན་གྱིས་ད་ག་ཤོར་ད་ཅིག་དེ་བྱས་པ་ལ་ཡང་ངོ་ཚ་དང་ཁྲེལ་ཡོད་མེད་པའི་སྟེང་ད་དུང་ཨ་ནི་ཅིག་དགའ་ཞིང་མགུ་བ་དེ་འདྲའི་སྒོ་ནས་བྱས་ཏེ་ཡ་ཅིག་བྱས། ཨ་ནི་དེ་ཡོན་ཏན་དུ་ལྟ་བ། ད་དགའ་ཞིང་མགུ་བ་ཙམ་དུ་མ་ཟད་པར་ད་དེ་འདྲ་བྱས་པ་དེ་འགྲིག་སོང་ཡག་པོ་ཡིན་བསམ་བསམ་རོ་ཅིག་དེ་འདྲའི་ཅིག་གི་ག་རེ་ཞུ་རེད། ད་ཡོན་ཏན་དུ་ལྟ་བ་རོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ག་ད་བཅས་སོང་ན་ཨ་ནི་ཀུན་དཀྲིས་ཆེན་པོས་བཅས་པ་ཡིན་གསུངས། ཀུན་དཀྲིས་ཆེན་པོ་དེ་ཟེར་ཡ་དེ་བཞག་ཚུལ་དེ་དེ་འདྲའི་ཅིག་ད་རྒྱས་ཤོས་ད་ག་རེ་ཆ་ཚང་མང་པོ་ཞིག་ཡོད་རེད། ཡིན་མིན་ད་ཅིག་གི་ཁ་ཤས་ཀུན་ད་རེ་རེ་ད་ག་ད་དེ་འདྲའི་སྒོ་ནས་བཅས་སོང་ན་ཨ་ནི་ཀུན་དཀྲིས་ཆེན་པོའི་སྒོ་ནས་བཅས་པ་ཡིན། ད་དེ་འདྲའི་ད་ཀུན་དཀྲིས་ཆེན་པོའི་སྒོ་ནས་ད་གིན་བཤད་དེ་ཡག་ཆོས་བཞི་པོ་དེ་ཀུན་དཀྲིས་ཆེན་པོའི་སྒོ་ནས་བཅས་སོང་ན། ཨ་ནི་བྱང་ཆུབ་སེམས་དཔའི་འཇུག་སྡོམ་འཆོར་འགྲོ་གི་ཡོད་གསུངས། ད་དེ་ཡིན་དུས་ཙང་ནས། ད་འདིའི་ནང་ལོགས་ལ་ཡང་། ཀུན་ནས་དཀྲིས་པ་འབྲིང་དང་ཆུང་ངུ་བཅས་པ་ནམ་སྨད་ཙམ་དུ་བཤད་དོ་གསུངས། ད་ཀུན་དཀྲིས་ཆེ་ཆུང་ཟེར་ཡ་དེ་སྤྱིར་བཏང་གི་ཡན་ལག་མང་ཉུང་གི་ཁྱད་པར་ཅིག་མེད་འགྲོ་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཀུན་དཀྲིས་ཆེན་པོ་དེ་ལ་ཡ་ཡན་ལག་མང་ཤོས་དེ་ཀུན་དཀྲིས་ཆེན་པོ་དེ་ལ་ཚང་དགོས་ཡོད་རེད། ད་དེ་ནས་ཡན་ལག་དེ་ལས་གྲངས་ཉུང་བ་དེ་ཀུན་དཀྲིས་འབྲིང་། དེ་ལས་ཀྱང་གྲངས་ཉུང་བ་དེ་ཨ་ནི་ཀུན་དཀྲིས་ཆུང་ངུ་བྱས་བཞག་དགོས་ཡོད་པ་འདྲ། དེ་ནས་ད་ཀུན་དཀྲིས་ཆེན་པོ་དེ་ལ་ཡང་ཡན་ལག་ད་ལྟ་དེ་ཡན་ལག་བཞི་ཚང་དགོས་རེད་གསུང་ཡ་ཅིག་དང་། ཡན་ལག་གསུམ་ཚང་དགོས་རེད་གསུང་ཡ་ཅིག་གསུང་ཚུལ་རེ་མི་འདྲ་གཉིས་ཡོང་བསྡད་ཡོད་ས་རེད། ད་སྤྱིར་བཏང་གི་ཀུན་དཀྲིས་ཀྱི་ཡན་ལག་དེ་མ་ཅིག་ག་རེ་རེད། ཀུན་དཀྲིས་ཀྱི་ཡན་ལག་ད་མང་ཤོས་དེ་བཞི་ཆགས་བསྡད་ཡོད་རེད། མང་ཤོས་དེ་ད་ག་རེ་རེད། མང་ཤོས་དེ་ད་དང་པོ་ངས་ལ་ཀུན་དཀྲིས་ཀྱི་ཡན་ལག་མང་ཤོས་དེ་བཤད་པ་ཡིན་མིན་ན། ཨ་ནི་ད་ཀུན་དཀྲིས་ཆེ་ཆུང་ཟེར་ཡ་དེ་བཤད་ཡ་ལས་སླ་པོ་ཆགས་ཡོད་རེད། ད་ཀུན་དཀྲིས་ཀྱི་ཡན་ལག་མང་ཤོས་དེ་མར་བཤད་ཡོང་དུས་ཙང་ནས་དེ་ལ་བཤད་སྟངས་དེ་ལ་ལུགས་གཉིས་ཡོང་བསྡད་ཡོད་རེད། གཅིག་གིས་ཡན་ལག་མང་ཤོས་དེ་ལ་ཡང་བཞི་བཞག་ཅིག་གཅིག་གིས་ཡན་ལག་མང་ཤོས་དེ་ལ་གསུམ་བཞག་ཅིག་ད་དེ་ཁྱད་པར་དེ་ག་འདྲ་བྱུང་བ་རེད་ཞེས་ཞུས་པ་ཡིན་མིན་ན། གཙོ་བོ་དེ་དགའ་བ་དང་མགུ་བ་དང་ཡོན་ཏན་དུ་ལྟ་བ་དེ། དགའ་བ་དང་མགུ་བ་གཅིག་བྱས། དེའི་སྟེང་དུ་ཡོན་ཏན་དུ་ལྟ་བ་དེ་བསྣན་ཡོང་དུས་ཙང་ནས་ད་དེ་གཅིག་ཏུ་བརྩིས། དགའ་མགུ་དང་ཡོན་ཏན་དུ་ལྟ་བ་དེ་གཅིག་ཏུ་བགྲངས་ཡོང་དུས་ཙང་ནས་ཨ་ནི་ཡན་ལག་གསུམ་ཆགས། དགའ་བ་དང་མགུ་བ་དང་ཡོན་ཏན་དུ་ལྟ་བ་དེ། དགའ་མགུ་གཉིས་དང་ཡོན་ཏན་དུ་ལྟ་བ་དེ་ཕྲལ་ནས་སོ་སོར་བཞག་ཡོང་དུས་ཙང་ནས་ཡན་ལག་ཁ་ཁ་ལ་དབྱེ་བ་ཕྱེ་ཡོང་དུས་ཙང་ནས་ཡན་ལག་ཀུན་དཀྲིས་བཞི་ཟེར་དུ་ཆགས་བསྡད་འདུག་དེ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་གཅིག་ཏུ་བརྩི་མ་བརྩིའི་ཁྱད་པར་ཞིག་ཡིན་པ་འདྲ། ད་མདོར་ན། དཔེར་ན་ཡན་ལག་བཞི་ཚང་བ་དེ་གྲངས་མང་ཤོས་ལ་ཡང་ངོས་འཛིན་བྱས་པ་ཡིན་མིན་ན། ད་གང་ལྟར་ཡན་ལག་བཞི་དེ་ཚང་སོང་ན་ཀུན་དཀྲིས་ཆེན་པོ་ཆགས་ཡོད་རེད། ད་ཡན་ལག་གསུམ་ཚང་བ་དེ་གྲངས་མང་ཤོས་ལ་ངོས་འཛིན་བྱས་པ་ཡིན་མིན་ན། ཨ་ནི་ཡན་ལག་གསུམ་ཚང་བ་ཡིན་ན་ཀུན་དཀྲིས་ཆེན་པོ་ཆགས་ཡོད་རེད། དེ་མ་ཡིན་པའི་ཡན་ལག་རིགས་དེ་ཚང་མ་ལོ། ད་ཡན་ལག་གཉིས་ཚང་བ་ལྟ་བུ་ཅིག་ཡིན་པ་ཡིན་ན་ཀུན་དཀྲིས་འབྲིང་། ཨ་ནི་ཡན་ལག་གཅིག་མ་གཏོགས་མ་ཚང་བ་ལྟ་བུ་ཅིག་ཡིན་པ་ཡིན་ན་ཀུན་དཀྲིས་ཆུང་ངུ་རུ་ཆགས་བསྡད་ཡོད་ས་རེད། ད་མདོར་ན་ཡན་ལག་མང་ཉུང་གི་ཆ་ནས་ཨ་ནི་ཆེན་པོ་དང་འབྲིང་དང་ཆུང་ངུ་བྱས་དབྱེ་བ་ཕྱེ་དགོས་ཡ་ཅིག་ཆགས་བསྡད་ཡོད་ས་རེད། ཡང་སྡོམ་པ་20པའི་དཀའ་འགྲེལ་སློབ་དཔོན་བྱང་ཆུབ་བཟང་པོས་མཛད་བཞག་པ་དང་། ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པའི་གི་ཡང་གསུང་ཚུལ་དེ་ཡང་ཅིག་ངོ་ཚ་ཁྲེལ་ཡོད། ངོ་ཚ་ཆེ་ཆུང་གི་སྒོ་ནས། ངོ་ཚ་དང་ཁྲེལ་ཡོད་ཆེ་ཆུང་གི་སྒོ་ནས་བཞག་ཡ་རུ་ཅིག་འདུག་ཅིག་ཡོང་དེ་ཡོད། ད་དེ་ངས་མ་བཤད་ན་ད་མང་པོ་བཤད་བཤད་ཚང་མ་ལ་མགོ་འཁྲུག་ནས་ཡོང་ས་མ་རེད། དེ་ཡིན་དུས་ཙང་ནས་ད་དེ་ཞུ་མི་དགོས་པ་བྱས། ད་དེ་ལ་ཡང་མདོར་ན་ཅིག་ཕམ་པའི་གནས་ལྟ་བུའི་ཆོས་བཞི་གསུང་དུས་ཙང་ནས། ད་དེ་ཅིག་ཕམ་པ་དང་འདྲ་བོ་རེད་གསུངས་པ། དོན་དག་ཏུ་ཕམ་པའི་གནས་ལྟ་བུ་བྱས་བྱས་ཅིག་ཚིག་གི་བརྗོད་སྟངས་དེ་ཏོག་ཙམ་མ་འདྲ་རེད་མ་གཏོགས་ཅིག་ཁ་ཐུག་ལབ་བཞག་པ་ཡིན། ཨ་ནི་ཕམ་པ་དང་འདྲ་བོ་གི་ཆོས་བཞི་ཡོད་རེད། ད་དེ་ཡང་ཕམ་པ་དང་འདྲ་བའི་རྒྱུ་མཚན་འདི་ག་རེ་ཟེར་ན། དཔེར་ན་ཆ་བཞག་པ་ཡིན་མིན་ན། ཨ་ནི་ཅིག་ཕམ་པ་བཤད་ཡོང་དུས་ཙང་དང་པོ་དེ་མི་ཚངས་སྤྱོད་ཕམ་པ་དུ་བཤད་ཡོད་རེད། དེ་བཤད་དུས་ཙང་ནས་དེ་དང་ཆ་མཚུངས་པ། ཨ་ནི་རང་ཉིད་ཀྱི་རྙེད་པ་དང་བཀུར་སྟི་ལ་ཆགས་ནས་བདག་ལ་བསྟོད་པ་དང་གཞན་ལ་སྨད་པ་བྱ་དེ། ཨ་ནི་མི་ཚངས་སྤྱོད་ཀྱི་ཕམ་པ་དང་ཆ་མཚུངས་པ་རེད། ཆ་མཚུངས་པ་ཙམ་དུ་མ་ཟད་པའི་གི་མི་ཚངས་སྤྱོད་ཀྱི་ཕམ་པ་ལས་ད་ཅིག་གུ་དོག་པ་ཟེར་ན་འདྲ་འདུག་བསྲུང་དཀའ་བ། བསྲུང་དཀའ་བ་ཟེར་ན་འདྲ་འདུག་ད་ག་ད་ག་ཅུ་བས། ད་བསྲུང་དཀའ་བ་ཟེར་ན་འགྲིག་གི་འདུག་ད་ག་ད་སྤུ་སུ་དོག་པ་རུ་ཅིག་ཟེར་ན་འགྲིག་གི་འདུག་ག་ད་ག་རེ་ཞུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་གཞན་བཤགས་ཀྱང་སྡིག་པ་ཟེར་དེ། གཞན་གྱིས་བཤགས་པ་བྱས་པ་ཡིན་ན་ཡང་དེ་ལ་ཅིག་ཨིན་ཇིའི་སྐད་ལ་ད་ཕོར་གིབ་ཟེར་དུས་ཙང་ད་ཁྱོད་རང་ཅིག་གུ་ཡངས་འདྲ་པོ་བཏང་བྱས། འོ་ད་ཁྱད་པར་མི་འདུག་ངས་ཁྱོད་རང་ཅིག་གུ་ཡངས་བཏང་པ་ཡིན། བཟོད་པ་བཞེས་པ་ཡིན་ཟེར་བ་ཅིག་དེ་འདྲས་མ་བཤད་པ་བྱས། སླར་ཡང་ཁྱོད་ལ་དཔེ་སྡིག་ཅིང་འཚོག་པ་བྱས་པ་དེ། ཨ་ནི་ཅིག་སྲོག་གཅོད་པའི་ཕམ་པ་དང་རྗེས་སུ་མཐུན་པ་འདྲ་པོ་ཅིག་ནམ་རྒྱུན་ང་ཚོ་ཅིག་སོ་སོ་ཐར་པའི་སྐབས་ལ་སྲོག་བཅད་པ་ཟེར་དེ་སྲོག་བཅད་དགོས་ཡོད་རེད། ཡིན་ན་བྱང་ཆུབ་སེམས་དཔའི་གི་སྐབས་ལ་ཡང་གཞན་གྱིས་བཤགས་པ་བྱས་པ་དེ་ལ་ཕར་མ་ཉན་པ་བྱས་བྱས་ཕར་སོ་སོའི་གི་རྡོ་དང་དབྱུག་པ་ལ་སོགས་པའི་གི་བརྡུངས་པ་ཡིན་ན་དེ་ཡང་པའི་སྲོག་གཅོད་པ་དང་རྗེས་སུ་མཐུན་པའམ་སྲོག་གཅོད་པ་དང་འདྲ་པོ་ཡིན། དེ་ནི་དུས་ཙང་ད་ཁོ་རང་གི་པའི་ཅིག་ག་རེ་ཚད་འདྲ་པོ་དེ་ཚད་གཞི་འདྲ་པོ་དེ་པའི་ཧ་ཅང་གི་ག་རེ་མཐོ་པོ་ཞེ་དྲག་ཡིན་བསྡད་པ་ཅིག་དེ་འདྲ་གསུང་གི་ཡོད་རེད། དེ་ནི་དུས་ཙང་དེ་འདྲ་པོ་ཅིག་གང་ལྟར་ག་རེ་ཞུ་བས། དེ་གཅིག་བྱས། ད་ནང་བཞིན་གྱི་འོག་དེ་ལ་ཡ་དམ་ཆོས་འདྲ་སྣང་སྟོན་པ་ཟེར་ཡ་དེ། སྤྱིར་བཏང་གི་ཅིག་ཆོས་མ་ཡིན་པར་ཆོས་སུ་བརྫུ་བ་ལྟ་བུ་ཙམ་ཞིག་མ་ཡིན་པ། སྐབས་འདི་ལ་ཡ་དཔེར་ན་ཅིག་ཐེག་པ་ཆེན་པོའི་གི་སྣོད་དུ་གྱུར་པ་ཅིག་ཡིན་གྱི་ཡིན་གྱི་ལ་ཡ་དེ་ལ་ཐེག་པ་ཆེན་པོ་མ་བསྟན་པ་བྱས་བྱས། ཨོ་ད་ཁྱོད་རང་སོ་སོ་ཐར་པའི་སྡོམ་པ་དེ་དཔེ་གལ་ཆེན་པོ་རེད། རྩ་ཆེན་པོ་རེད། འདི་ཁྱོད་རང་སྔོན་ལ་ཉམས་ལེན་བྱེད་ཟེར་ཡ་བཟོ་འདྲ་ཅིག་ཐེག་པ་ཆེན་པོའི་སྣོད་དུ་གྱུར་པ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ད་ཅིག་དེའི་གི་སྣོད་དང་འཚམས་པའམ་དེའི་བསམ་པ་དང་འཚམས་པའི་སྒོ་ནས་ཆོས་མ་བསྟན་པ་བྱས་བྱས་ཆོས་གཞན་ཅིག་འདི་ཟབ་མོ་རེད། འདི་རྩ་ཆེན་པོ་རེད་ཞེས་པ་བསྟན་པ་ཡིན་ན་ཡང་དེ་ད་ག་ད་ང་ཚོས་མི་ཆོས་བླ་མའི་རྫུན་བཤད་པ་གཅིག་པ་རེད་བཟོ་འདྲ་ཞིག་ག་ད་རྫུན་གྱི་བཟོ་འདྲ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས་ད་ག་སོ་སོ་ཐར་པ་དང་ཅིག་བསྡུར་བ་ཡིན་པ་ཡིན་ན་ཕྱོགས་གཅིག་ནས་ད་སྲུང་དཀའ་བ་ཟེར་ན་འདྲ་འདུག་ཉམས་སུ་ལེན་དཀའ་བ་ཟེར་ན་འདྲ་འདུག་གང་ལྟར་ཚད་གཞི་དེ་མཐོ་ཡོད་དེ་ཅིག་འདུག་ཟིན་པ་འདྲ། ད་འདི་མར་ཀློག་བཞག་ཡིན་ད། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས། ཆུང་ཆུང་ལས། སྡོམ་པ་20་པ་དེ་ནི་སྨོན་པའི་སེམས་བསྐྱེད་ཞེས་བྱའོ་ཞེས། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བའི་རྒྱུ་ཞེས་གསུངས་སོ། སྔ་མ་གཉིས་པོ་དག་བསླབ་པ་ཕུལ་བ་དང་ལོག་ལྟ་བསྐྱེད་པའོ། སློབ་དཔོན་ཞི་བ་ལྷའི་ཞལ་ནས་ཀྱང་མི་མཐུན་པའི་སེམས་བསྐྱེད་པས་ཀྱང་སྡོམ་པ་གཏོང་ངོ་ཞེས་གསུངས་སོ། ཤོར་ན་ཕྱིས་བཅོས་པའི་ཐབས་ནི། སྨོན་པའི་སེམས་བསྐྱེད་ཤོར་ན། མ་གཞི་ད་ཚང་མ་གང་ཀློག་ཚར་ད་དེ་ནི་མར་ཀློག་དགོས་ད། ཤོར་ན་ཕྱིས་བཅོས་པའི་ཐབས་ནི་ཟེར་དེ་ནི་མར་ཀློག་སྨོན་པའི་སེམས་བསྐྱེད་ཤོར་ན་སླར་བླངས་པས་སོར་ཆུད་དོ། འཇུག་པའི་སྡོམ་པ་ཤོར་བ་ལ་ཡང་སྨོན་པའི་སེམས་ཤོར་བས་འཇུག་པ་ཤོར་བ་དེ་ནི་སྨོན་པ་སོར་ཆུད་པས་འཇུག་པ་ཡང་རང་བཞིན་གྱིས་སོར་ཆུད་དོ། རྒྱུ་གཞན་གྱིས་སྡོམ་པ་ཤོར་བ་ན་སླར་ལེན་དགོས་སོ། ཕམ་པའི་གནས་ལྟ་བུ་ཞིག་ལ་ཀུན་ནས་དཀྲིས་པ་འབྲིང་དང་ཆུང་ངུ་བཅས་པ་ནི་བཤགས་པས་ཆོག་གོ། དེ་ལྟར་སྡོམ་པ་20་པ་ལ་སྡོམ་པ་སླར་ཡང་བླང་བ་དེ་ཟག་པ་འབྲིང་ནི་གསུམ་ལ་བཤགས། གཅིག་གི་མདུན་དུ་ལྷག་མ་ནི་ཉོན་མོངས་མི་རྨོངས་དང་བདག་སེམས་བཞིན་ཞེས་གསུངས་སོ། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་སྟེ་དགུ་པའོ། ད་སྤྱིར་བཏང་གི་བྱང་སྡོམ་གྱི་གཏོང་རྒྱུ་ལ་ཡ། གོང་དུ་བཤད་པའི་གི་གཏོང་རྒྱུ་དེ་ལས་གཞན་པའི་གི་གཏོང་རྒྱུ་གཞན་ཡོད་རེད་པས་ཟེར་ན། ད་གཏོང་རྒྱུ་གཞན་ཡང་ད་དཔེར་ན་ཅིག་གི་ག་རེ་ཟེར་དེ། བསླབ་པ་ཕུལ་བ་དང་། ལོག་ལྟ་སྐྱེས་པ་དང་། ལ་སོགས་པ་དེ་འདྲའི་གི་ད་གཏོང་རྒྱུ་གཞན་ཡང་ཡོད་རེད་གསུངས་རེད། ད་དེ་ནས། ད་དེ་བཤད་མ་དགོས་ཅིག་འདི་མ་བཤད་མ་དགོས་ཅིག་ད་དེ་ནས། ཕྱིར་བཅོས་པའི་ཐབས་འདི་ད་ལྟ་གི་གོང་དུ་བཤད་པ་ནང་བཞིན་གྱི་གང་ལྟར། སྡོམ་པ་གཏོང་རྒྱུ་བྱུང་བ་ཡིན་མིན་ན། ཕྱིར་བཅོས་ག་འདྲས་བྱེད་པ་ལབ་ན། སྨོན་སེམས་གཏོང་པ་ཡིན་མིན་ན་ཕྱིར་བཅོས་བྱེད་སྟངས། འཇུག་སྡོམ་གཏོང་པ་ཡིན་ན་ཕྱིར་བཅོས་བྱེད་སྟངས། སོ་སོ་དུ་གསུངས་ཡོད་རེད། ད་བཤགས་པ་བྱེད་ཚུལ་ཕྱིར་བཅོས་བྱེད་སྟངས་དེ་ལ་ཡང་། དཔེར་ན་འཇུག་སྡོམ་གཏོང་བ་ཡིན་མིན་ན། སྨོན་པའི་སེམས་ཤོར་བས་འཇུག་པ་ཤོར་བ་དེ་ནི་སྨོན་པ་སོར་ཆུད་པས་འཇུག་པ་ཡང་རང་བཞིན་སོར་ཆུད་པ་ཡིན་གསུང་བ་དེ་རེད། དེ་ཡིན་དུས་ཙང་ནི། ད་ལྟ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་སོ་སོ་ཐར་པའི་སྡོམ་པ་དང་མི་འདྲ་བ་སླར་ལེན་པའི་སྐལ་བ་ཡོད་གསུངས་རེད། དེ་ཡང་ཨ་ནི་ཅིག་བྱང་སའི་གི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ཕྱིར་ནོད་པའི་སྐལ་བ་ཡོད་གསུངས་པ་ཡིན་དུས་ཙང་ནས་ཨ་ནི་ཅིག་སོ་ཐར་གྱི་སྡོམ་པ་དེ་གཏོང་རྒྱུ་བྱུང་ན། ཨ་ནི་ཅིག་ག་རེ་ཞུ་རེད། ཕྱིར་ནོད་པའི་སྐལ་བ་མེད་པ་དེ་དང་མི་འདྲ་བ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་རྒྱུ་བྱུང་བ་ཡིན་ན་ཡང་ཕྱིར་ནོད་པའི་སྐལ་བ་ཡོད་གསུངས་པ་རེད། ད་ནང་བཞིན་གྱི་ག་རེ་ཞུ་རེད། འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཡི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའི་གི་ལྟུང་བ་བཤགས་ཚུལ། ད་དེ་ལྟ་དེ་མང་པོ་ཞིག་རེད། ག་རེ་ཞུ་རེད། གང་ཟག་10་ལ་བཤགས་པ་དང་། གང་ཟག་ལྔ་ལ་བཤགས་པ་དང་། གང་ཟག་གཅིག་ལ་བཤགས་པ་ལ་སོགས་པ་དེ་དེ་མང་པོ་ཞིག་གསུངས་བསྡད་ཡ་དེ་ཚང་མ་ལ་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ཡི་ནང་ལོགས་ལ་ཡང་ལྟུང་བའི་ལྕི་ཡང་གི་ཁྱད་པར་གྱིས་ཨ་ནི་ལྟུང་བ་ལྕི་བ་དེ་དག་ཐམས་ཅད་ཨ་ནི་ད་ཅིག་གང་ཟག་ག་རེ་10་ལ་བཤགས་དགོས་པ་དང་། དེ་ལས་ཉེས་པ་ཅུང་ཟད་ ཡང་བ་དེ་དག་ཐམས་ཅད་ལྔ་ལ་བཤགས་དགོས། དེ་ནས་མར་ཅིག་གང་ཟག་གཅིག་ལ་བཤགས་པ་བྱེད་དགོས་ལ་སོགས་པ་དེ་འདྲའི་མང་པོ་ཞིག་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་འཕགས་པ་ནམ་མཁའི་སྙིང་པོའི་གི་མདོ་ཡི་ནང་ལོགས་ལ་ཡང་ཨ་ནི་ཅིག་བྱང་ཆུབ་སེམས་དཔའི་གི་རྩ་ལྟུང་བྱུང་བ་ཡིན་པས་ན། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་ལ་ཡང་ཕྱག་འཚལ་ནས་དེའི་མིང་ནས་བརྗོད་ནས་བཤགས་པ་བྱ། ཅིག་རྨི་ལམ་དུ་འཕགས་པ་ནམ་མཁའི་སྙིང་པོ་ག་རེ་ཞུ་རེད། ཅིག་ད་ག་རེ་རེད། ཅིག་ད་དེ་ད་མང་པོ་ཞིག་ཡོད་རེད། ད་དེ་བཤད་མི་དགོས་བྱས། གང་ལྟར་འཕགས་པ་ནམ་མཁའི་སྙིང་པོ་ལ་ཡ་བའི་ཕྱག་འཚལ་ནས་དེའི་མཚན་ནས་བརྗོད་ནས་བཤགས་པ་བྱེད་ཚུལ་རྒྱས་པ་ཞིག་གསུངས་ཡོད་པ་ཡིན་པ་རེད། ད་མདོར་ན་ཡོངས་གྲགས་ལ་ཅིག་བཤགས་པ་བྱེད་ཚུལ་ལས་ད་ཅིག་ལས་སླ་བ་ལས་སླ་ལ་ཅིག་ས་ཆོད་ཆེ་བ་ཟེར་ནའང་འདྲ་འདུག་ཡོངས་གྲགས་ཕྱག་ལེན་ལ་ག་རེ་གནང་གི་ཡོད་རེད་ཟེར་ན། ད་ལྟ་འདི་སློབ་དཔོན་ཆེན་པོ་ཞི་བ་ལྷས་ཀྱི་སྤྱོད་འཇུག་ནང་ལོགས་ནས་ཉིན་དང་མཚན་མོ་ལན་གསུམ་ཕུང་པོ་གསུམ་པ་འདོན་བྱ་ཞིང་གསུངས་པ་ནང་བཞིན་གྱི་ཕུང་པོ་གསུམ་པའི་མདོ། ང་རང་ཚོ་ཡོངས་གྲགས་ལ་ལྟུང་བཤགས་ཟེར་གྱི་ཡོད་རེད། ཕུང་པོ་གསུམ་པའི་མདོ་ཟེར་གྱི་ཡོད་རེད། ད་དེ་ཉིན་ལན་གསུམ་མཚན་ལན་གསུམ་དུ་འདོན་ཡག་ཅིག་གསུངས་ཡིན་པ་རེད། ལྟུང་བཤགས་འདི་རྒྱ་གར་ལ་ཡང་གསུང་སྲོལ་ཅིག་ལ་ཡང་ལྟུང་བཤགས་འདི་རྒྱ་གར་ལ་ཡང་དཔེ་མི་སྲིད་པའི་ད་ག་ལྟར་སྡིག་སྦྱོང་སྡིག་པ་སྦྱོང་ཡག་དཔེ་གལ་ཆེན་པོ་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད། བྱས་ཙང་དཔེ་སྡིག་པ་ཆེན་པོ་ཞེ་པོ་ཅིག་བྱས་བཞག་པ་དེ་ཚོའི་གི་ཨ་ནི་ལྟུང་བཤགས་འདོན་གི་རེད་མ་གཏོགས་ནམ་རྒྱུན་ཞེ་དྲག་འདོན་གི་ཡོད་མ་རེད། ད་དཔེར་ན་འདི་འདྲ་རེད་ཟེར་མི་ར་རྩ་ལྟུང་སོགས་འདི་འདྲ་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་བ་ཡིན་ན་ལྟུང་བཤགས་འདོན་གི་རེད་མ་གཏོགས་ནམ་རྒྱུན་དེ་འདྲ་འདོན་གི་ཡོད་མ་རེད། ཨ་ནི་རྒྱ་གར་དེ་ཚོའི་གི་བོད་པ་ལ་ཡ་དེ་རྒྱ་གར་དེ་འདྲའི་བསྐལ་པ་སྔ་མ་བོད་ལ་ཡ་ཡོང་མཁན་དེ་འདྲའི་ཨ་ནི་བོད་ལ་ཡ་ཡོང་དུས་ཙང་ནས་ཨ་ནི་འདི་ཚོས་ལབ་པ་རེད། ཨོ་བོད་ལ་ཡ་ལྟུང་བཤགས་རྒྱུན་འདོན་བྱེད་དགོས་པའི་མི་སྡིག་པོ་ཆེ་ཡོད་པ་འདྲ། བོད་པ་དེ་ཚང་མ་ལ་ལྟུང་བཤགས་དཔེ་ཉི་མ་རྟག་པར་འདོན་བསྡད་ཡོད་རེད་པ། དེ་བོད་ལ་དཔེ་ལྟུང་བཤགས་རྒྱུན་དུ་འདོན་དགོས་མཁན་མི་སྡིག་ཅན་ཞེ་པོ་དེ་འདྲ་ཡོད་ས་རེད། ད་ཁོ་ཚོས་དེ་འདྲ་ཅིག་བཀའ་འཁྲོལ་ཁྱད་མཚར་མཚར་བྱས་དེ་འདྲའི་སྐད་ཆ་བཤད་པ་རེད། དེ་འདྲ་ལབ་སྲོལ་ཡོད་པ་རེད། བྱས་ཙང་བོད་ལ་ཡང་ལྟུང་བཤགས་འདོན་ཡག་ཅིག་གི་ཕྱག་ལེན་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་དར་ཁྱབ་བྱུང་ཡིན་པ་འདྲ། ད་དཔེར་ན་རྒྱ་སྐད་ནང་ལོགས་རྒྱ་ཡིག་ནང་རྒྱ་བརྒྱུད་ནང་བསྟན་ལ་ཡང་ད་ལྟ་དེ་八十八佛ཟེར་དེ་ད་ལྟ་དེ་སངས་རྒྱས་80་ཐམ་པའི་གི་སངས་རྒྱས་88་ཀྱི་ཨ་ནི་ད་ཅིག་མཚན་ནས་བརྗོད་ནས་ཕྱག་འཚལ་ཡག་ད་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ལྟུང་བཤགས་ལྷ་35་གི་མཚན་དེ་ཡོད་པ་རེད། ཡིན་ན་ཡང་ད་དེ་ཕུང་པོ་གསུམ་པའི་མདོ་ཕལ་ཆེར་ཕུང་པོ་གསུམ་པ་དེ་ཡང་ཆ་ཚང་བ་ཅིག་ཚང་ཐུབ་ཡོད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཕུང་པོ་གསུམ་པ་ཟེར་ཡ་དེ་ཕྱག་འཚལ་བའི་ཕུང་པོ། ཨ་ནི་ད་ཅིག་རྗེས་སུ་ཡི་རང་བའི་ཕུང་པོ། བསྔོ་བའི་ཕུང་པོ་ཟེར་ཕལ་ཆེར་གསུངས་བསྡད་ཡོད་པ་ཡིན་དུས་ཙང་ཕུང་པོ་གསུམ་དེ་ཆ་ཚང་གི་ཡོད་མ་རེད། བྱས་ཙང་ཡག་ཤོས་བྱུང་ན་ཕུང་པོ་གསུམ་པའི་མདོ་ལྟུང་བཤགས་ཁོ་རང་འདོན་ན་ཡག་ཤོས་རེད། ད་སྤྱིར་བཏང་གི་ཁོ་རང་དེ་ནས་ག་རེ་ཟེར་དེ་སངས་རྒྱས་88་ཀྱི་མཚན་འདོན་པ་ཡིན་ན་ད་འདི་ནང་ལོགས་ལ་ཡང་ལྟུང་བཤགས་ལྷ་35་གི་མཚན་ལ་ཚང་བསྡད་ཡོད་རེད་པ། ཡིན་ན་དེ་ཕུང་པོ་གསུམ་པའི་མདོ་བའི་ཆ་ཚང་བ་རེད་པ་ཅིག་ཆགས་ཐུབ་ཡོད་མ་རེད་བསམ་དྲན་གྱི་འདུག་ད་མདོར་ན་ཕྱིར་བཅོས་བྱེད་ཚུལ་དེ་ལ་ཡང་འཕགས་པ་ཐོགས་མེད་ཀྱིས་ག་རེ་གསུངས་པ་རེད་ཟེར་ན། དེ་ནས་ག་རེ་ཟེར་ཀུན་དཀྲིས་ཆེན་པོས་བཅས་པ་ཡིན་པས་ན་སྡོམ་པ་སླར་ལེན་དགོས་རེད། ཀུན་དཀྲིས་འབྲིང་དང་ཆུང་ངུ་བྱུང་བ་ཡིན་པས་ན་ཨ་ནི་ཁོ་བཤགས་པ་ཅིག་བྱས་པ་ཙམ་ཞིག་འགྲིག་གི་རེད། བཤགས་པ་བྱས་བཞག་འགྲིག་གི་རེད་གསུངས། ད་བཤགས་པ་བྱེད་སའི་གི་ཡུལ་དེ་ལ་ཡང་མང་ཉུང་ཅིག་གསུངས་ཡིན་པ་རེད། ཅིག་གང་ཟག་གསུམ་མམ། ཀུན་དཀྲིས་འབྲིང་གིས་བཅས་པ་ཡིན་ན་གང་ཟག་གསུམ་མམ་དེ་ཡན་ཆོད་ལ་བཤགས་པ་བྱེད་དགོས་རེད། ཀུན་དཀྲིས་ཆུང་ངུས་བཅས་པ་ཡིན་པས་ན་གང་ཟག་གཅིག་གི་མདུན་ནས་བཤགས་པ་བྱས་ན་འགྲིག་གི་རེད་གསུངས་ཡ་རབས་ཅིག་ད་དེ་ཡིན་དུས་ཙང་ནས་ད་དེ་གི་དེའི་ཐུགས་བཞག་དགོས་ཡ་ཞིག་འདྲ། ཡང་མཐའ་གཅིག་ཏུ་ཅིག་གང་ཟག་གཅིག་གི་མདུན་བཤགས་པ་བྱེད་དགོས་ཡ་ཅིག་ཡོད་ས་མ་རེད། ག་རེ་རེད། བཤགས་ཡུལ་གྱི་གང་ཟག་མེད་པའམ། ཡོད་ཀྱང་དེ་ལ་ཡང་ལམ་སང་ཅིག་ག་རེ་རེད། བཤགས་ཐུབ་ཡག་གི་གནས་སྟངས་རོ་ཅིག་ཆ་རྐྱེན་རུ་མ་འཛོམས་པ་ཡིན་པས་ན། ཨ་ནི་ད་ཅིག་བླ་མ་དང་དཀོན་མཆོག་གི་སྤྱན་སྔར་ལ་དཔེ་ཅིག་སོ་སོའི་ད་ཅིག་བླ་མ་དང་རྟེན་གྱི་དྲུང་དུ་བླ་མ་དང་དཀོན་མཆོག་གི་རྟེན་གྱི་དྲུང་དུ་དཔེ་སྙིང་ཐག་པ་ནས་ཕར་བཤགས་པ་བྱས། དེ་འདྲ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་རེད། ད་ད་ཅིག་བཤད་ཡ་འདུག་དེ་མ་བཤད་འགྲིག་ས་རེད། ད་དེ་ནས་ལེའུ་10པ་དེ་ཞུ་གི་ཡིན། བྱང་ཆུབ་ཏུ་སེམས་བསྐྱེད་ནས་ཀྱི་བསླབ་བྱ་ནི་གཉིས་ཏེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱ་དང་། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱའོ། དེ་ལ་དང་པོ་འཆད་པ་ལ། སྡོམ་ནི། སེམས་ཅན་བློས་མི་བཏང་བ་དང་། སེམས་དེ་ཕན་ཡོན་དྲན་བྱ་དང་། ཚོགས་གཉིས་བསག་པར་བྱ་བ་དང་། ཡང་ཡང་བྱང་སེམས་སྦྱང་བ་དང་། དཀར་ནག་ཆོས་ཀྱི་བླང་དོར་ཏེ། ལྔ་པོས་སྨོན་པའི་བསླབ་བྱ་བསྡུས་ཞེས་པའོ། དེ་དག་ཀྱང་དང་པོ་ནི། བྱང་ཆུབ་ཀྱི་སེམས་དེ་མི་འཆོར་བའི་ཐབས་སོ། གཉིས་པ་ནི། བྱང་ཆུབ་ཀྱི་སེམས་དེ་མི་ཉམས་པའི་ཐབས་སོ། གསུམ་པ་ནི། བྱང་ཆུབ་ཀྱི་སེམས་དེ་སྟོབས་བསྐྱེད་པའི་ཐབས་སོ། བཞི་པ་ནི། བྱང་ཆུབ་ཀྱི་སེམས་དེ་འཕེལ་བའི་ཐབས་སོ། ལྔ་པ་ནི། བྱང་ཆུབ་ཀྱི་སེམས་དེ་མི་བརྗེད་པའི་ཐབས་སོ། དེ་ལ་དང་པོ་སེམས་ཅན་བློས་མི་བཏང་བ་ལ་བསླབ་པ་ཞེས་བྱ་བ། བྱང་ཆུབ་ཀྱི་སེམས་དེ་མི་འཆོར་བའི་ཐབས་བཤད་ན། མ་དྲོས་པས་ཞུས་པའི་མདོ་ལས་ཀྱང་། བྱང་ཆུབ་སེམས་དཔའ་ཆོས་གཅིག་དང་ལྡན་ན། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སངས་རྒྱས་ཀྱི་ཆོས་རྣམས་ཡོངས་སུ་འཛིན་ཏོ། ཆོས་གཅིག་པོ་གང་ཞེ་ན། སེམས་ཅན་བློས་ཡོངས་སུ་མི་གཏོང་བའི་སེམས་སོ། ཞེས་གསུངས་ཏེ། དེ་ཡང་སེམས་ཅན་གང་དག་གིས་བདག་ལ་མི་རིགས་པ་ཞིག་བྱས་པས། བདག་དེ་ལ་སེམས་རྒྱང་བསྲིངས་ནས་ཤ་ཚ་བ་དང་བྲལ་ཏེ། ཕྱིན་ཆད་ཁྱོད་ལ་ཕན་ཐོགས་པའི་དུས་བྱུང་ཡང་ཕན་མི་གདགས། གནོད་པ་བཟློག་པའི་དུས་བྱུང་ཡང་མི་བཟློག་སྙམ་པའི་སེམས་བསྐྱེད་པ་ནི་སེམས་ཅན་བློས་བཏང་བ་ཡིན་ནོ། དེ་ཡང་སེམས་ཅན་ཐམས་ཅད་བློས་བཏང་བ་ལ་ཟེར་རམ། གཅིག་ཙམ་བློས་བཏང་བ་ལ་ཡང་ཟེར་ཞེ་ན། སེམས་ཅན་ཐམས་ཅད་བློས་སྤངས་པ་ནི་ཉན་རང་གཉིས་ཀའམ་རྣམ་གཉིས་མ་ཡིན་པ་ཁྲ་དང་སྤྱང་ཀི་ལ་ཡང་མི་ཡོང་སྟེ། དེས་ན་སེམས་ཅན་གཅིག་ཙམ་བློས་བཏང་བས་ཀྱང་ཐུན་ཚོད་ཀྱི་ནང་ཁོངས་སུ་གཉེན་པོས་མ་སླེབས་ན་བྱང་སེམས་འཆོར་རོ། དེ་ལྟར་སེམས་ཅན་བློས་སྤངས་ཤིང་བསླབ་བྱ་གཞན་ལ་གནས་ནས་བྱང་ཆུབ་སེམས་དཔར་ཁས་ལེན་པ་ནི་ཤིན་ཏུ་མི་འཐད་དེ། དཔེར་ན་བུ་གཅིག་པུ་བསད་ནས་བུ་ཡི་རྫས་གསོག་པ་དང་འདྲའོ། དེ་བས་ན་སེམས་ཅན་བདག་ལ་ཕན་ཐོགས་པ་རྣམས་ལ་བྱང་ཆུབ་ཀྱི་སེམས་གང་ན་འཆོར་ཏེ། གནོད་པ་བྱེད་པ་ལ་འཆོར་དོགས་ཡོད་པས་དེ་ལ་ཁྱད་པར་དུ་སྙིང་རྗེ་སྐྱེས་པས་ཕན་བདེ་བསྒྲུབ་པར་བྱའོ། འདི་ནི་དམ་པ་རྣམས་ཀྱི་ཆོས་ལུགས་ཡིན་ཏེ། ཇི་སྐད་དུ། ཕན་བཏགས་ལན་དུ་གནོད་བྱེད་ལ། ཡང་ལན་སྙིང་རྗེ་ཆེན་པོས་ལེན། འཛམ་བུ་གླིང་གི་སྐྱེས་མཆོག་ནི། ཉེས་པའི་ལན་ཡང་ལེགས་པས་ལྡོན། ཞེས་གསུངས་སོ། ད་དང་པོ་འདི་ལ། བྱང་ཆུབ་ཀྱི་སེམས་མི་འཆོར་བའི་ཐབས་སུ། ཨ་ནི། ག་རེ་ཞུ་རེད། སེམས་ཅན་བློས་མི་གཏོང་བ་ལ་བསླབ་པ་གསུང་བ་དེ་ཡིན་པ་རེད། ད་དེ་ཁ་སང་ངས་གོང་དུ་ག་རེ་ཞུ་རེད། ཞུས་ཟིན་པ། ད་དེ་ལས་ལྷག་ཅིག་མང་པོ་ཞིག་ཞུ་ཡག་སྐལ་མི་འདུག་ད་དེ་ཁ་སང་ཚང་མ་ལོ་ཞུས་ཚར་རེད། ད་དེ་ལ་ཡང་ང་ཚོས་དཔེ་ཆོས་རིན་ཆེན་སྤུངས་པའི་ནང་ལོགས་ལ་ཡ། དེ་ལ་ཡ་དེ་ཞུ་བར་ག་ས། དཔེ་ཆོས་རིན་ཆེན་སྤུངས་པའི་ནང་ལོགས་ལ་དེ་ལ་ཡ། དཔེ་འདྲ་པོ་ཁ་ཤས་བཞག་ཡོད་རེད། དཔེ་གཅིག་དེ། སྤྲེའུའི་བུ་ཡི་དཔེ་ཟེར་བཞག་ཡོད་རེད། ད་དེ་བཤད་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་གི་བེ་བི། སྤྲེའུའི་བུ་ཡི་དཔེ་ཟེར་ཡ་དེ་ག་རེ་ཟེར་ན། སྤྲེའུ་མ་སྨད་གསུམ་ཡོད་རེད། ད་མ་སྨད་གསུམ་ཟེར་དུས་ཙང་ནས་སྤྲེའུ་ཨ་མ་གཅིག་བྱས། བུ་གཅིག་བྱས། བུ་མོ་གཅིག་བྱས་ནས་གསུམ་ཡོད་རེད། སྤྲེའུ་མ་སྨད་གསུམ་ཡོད་རེད། སྤྲེའུ་ཨ་མ་གཅིག་བུ་གཅིག་བུ་མོ་གཅིག་གསུམ་ཡོད་རེད། ད་སྤྲེའུ་མ་སྨད་གསུམ་འདི་ཨ་ནི་ཞིང་ཁའི་ནང་ལོགས་ལ་ཡ། ཁོ་རང་ག་རེ་ཞུ་བས་ཅིག་མཚམས་མཚམས་ཞིང་ཁའི་ནང་ལོགས་ལ་འགྲོ་བྱས། ཨ་ནི་ཅིག་ག་རེ་ཞུ་བས་ཟ་རྒྱུ་རུ་འདི་འདྲས་འདུག་མི་འདུག་ལྟ་ག་འགྲོ་གི་རེད། ད་དེ་ཞིང་པའི་བདག་པོ་དེ་གིས་ཉི་མ་གཅིག་ལ་ཞིང་པའི་བདག་པོ་དེ་གིས་དེ་མཐོང་ནས་ཨ་ནི་ཁོ་ཚོ་དེད་ཡོང་རེད། རྡོ་དང་དབྱུག་པ་ཁུར་ནས་དེད་ཡོང་རེད། དེ་དུས་ཙ་ན་སྤྲེའུ་ཨ་མ་དེ་གིས་སྤྲེའུ་ཨ་མ་དེ་བུ་དེ་ལ་ཡང་གཅེས་པ་ཡོད་རེད། བུ་དེ་ལ་ད་གཅེས་པ་ཟེར་ན་དགའ་ཡོད་རེད། བྱས་ཙང་བུ་དེ་གཅེས་པ་འདྲ་བོ་བྱས་ནས་པང་ཁ་ལ་ཁུར། ད་བུ་མོ་དེ་ཞེ་དྲག་དེ་ག་ཚོད་དེ་ཙམ་གཅེས་པ་ཡོད་མ་རེད། དེ་རྒྱབ་ལོགས་ལ་ཁུར། བུད་སོང་། ང་ཚོ་བུད་སོང་རེད། ད་ཡིན་ན་ཤིང་སྡོང་འཛེག་འགྲོ་དུས་ཙང་ན་ད་ཤིང་སྡོང་འཛེག་ཐབས་ཡོད་མ་རེད་བ། ཨ་ནི་སྤུ་གུ་དེ་བཞག་ད་བུ་མོ་དེ་རྒྱབ་ལོགས་འཁྱེར་ཡོད་ར། སྤུ་གུ་དེ་མ་བཞག་རང་བཞག་ར། སྤུ་གུ་དེ་བཞག་ནས་ཤིང་ལ་འཛེག་རྒྱུགས་སོང་རེད། ཡར་འཛེག་ཐུབ་དུས་ཙང་མར་ལྟ་དུས་ཙང་སྤུ་གུ་དེ་ལྷག་འདུག་རེད། སྤུ་གུ་བུ་དེ། དེ་འདྲ་ཡིན་དུས་ཙང་ང་རང་ཚོ་དེ་ནང་བཞིན་རེད། དང་པོ་ང་རང་ཚོ་སེམས་ཅན་གྱི་དོན་བྱེད་ཡག་གི་བློ་ཅིག་ཡོད་རེད། སེམས་ཅན་ལ་གཅེས་པར་བྱས་ནས་སེམས་ཅན་གྱི་དོན་བྱེད་ཡག་ཅིག་བློ་ཅིག་ཡོད་རེད། དེ་འདྲའི་ཅིག་ལ་བར་སྐབས་ཅིག་ལ་སེམས་ཅན་ཅིག་གིས་ཨ་ནི་ག་རེ་ཞུ་རེད། དེ་ཡག་པོ་རང་མ་བྱས་ན། ཅིག་ག་རེ་ཞུ། རྐྱེན་ངན་འདྲ་པོ་དེ་སྤྲད། ག་རེ་ཞུ། ཅིག་བྱ་སྤྱོད་ལོག་པ་འདྲ་པོ་དེ་བྱས་ཡོང་ན། དེ་དུས་ཙ་ནས་སེམས་ཅན་ལ་སྡང་སེམས་སྐྱེ་གི་རེད། སྡང་སེམས་སྐྱེས་ནས་སེམས་ཅན་དེ་ཡལ་བར་དོར་འགྲོ་གི་རེད། འོ་དེ་སྤྲེའུ་གི་བྱེད་སྟངས་དང་འདྲ་པོ་ཆགས་ཡོད་རེད། དང་པོ་དེ་སྤུ་གུ་དེ་སྤྲེའུ་ཨ་མ་དེ་གིས་ད་བུ་དེ་ལ་ཡ་གཅེས་པ་བྱས་ནས་པང་ཁའི་སྒང་འཁྱེར་འགྲོ་བ་བྱས། དངོས་གནས་དྲང་གནས་གནད་འགག་ལ་བླུགས་ཡོང་དུས་དེ་ཁོ་ལ་བློས་བཏང་རྒྱུགས་སོང་བ། འོ་དེ་ནང་བཞིན་ཆགས་འགྲོ་རེད། ད་དེ་རེད། ད་དེ་ནས་ད་རུ་བྱས། ད་ཁ་ཆ་སོང་དེ་དེ་སོང་། ད་ཕལ་ཆེར་དེ་འདྲ་རུ་ཡིན་པ་འདྲ། ད་གཞན་དག་དེ་དེའི་རྗེས་ལ་ཡ། ཨ་ནི་ཅིག་སེམས་དེ་ཕན་ཡོན་དྲན་པ་ལ་ཡ་བསླབ་པར་བྱ་བ། ད་དེ་ཡིན་པ་རེད། ད་དེ་ལ་ཕན་ཡོན་གྱི་སྒོ་བཞི་ལ་སོགས་པ་གསུངས་ནས། ད་ག་ན་ད་དེ་སང་ཉིན་ཞུས་ན་འགྲིག་མེད་འགྲོ་བསམ་དྲན་འདུག་ད་ཕལ་ཆེར་དེ་འདྲ་རུ་བྱས་ཤག་ད་རེས་དམིགས་བསལ་གྱི་ག་རེ་ཞུ་རེད་ད། ཨ་ནི་ཁ་སང་ང་ཚོས་ཅིག་ཆོ་འཕྲུལ་ཟླ་བའི་ཚེས་པ་15་ཟེར་ན་འགྲིག་གི་རེད། ཆོ་འཕྲུལ་ཟླ་བ་རེད་བ། ཆོ་འཕྲུལ་ཟླ་བའི་ཚེས་པ་15་ལ་ཡ། ཨ་ནི་ང་ཚོ་ཕ་གིའི་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་ཡ་བྱང་ཆུབ་ལྗོན་ཤིང་ཟེར་བ་རེད། བྱང་ཆུབ་ལྗོན་ཤིང་གི་དྲུང་དུ་ང་ཚོས་བསྟན་པ་རྒྱས་པའི་ཆོ་ག་འདོན། ཨ་ནི་ཅིག་བསྟན་པ་རྒྱས་པའི་ཆོ་ག་འདོན་ཡག་དེ་ཡང་མ་གཞི་རྒྱང་སང་ཁ་ཤས་ཅིག་ཤེས་ཡོད་ཀྱི་རེད། ཁ་ཤས་ཅིག་ཤེས་ཡོད་ཀྱི་མ་རེད། ད་དེ་བསྟན་པ་རྒྱས་པའི་ཆོ་ག་དེ་ག་འདྲ་རེད་ཟེར་ལབ་ཡོད་མིན་ན། ད་ལྟ་དེ་སངས་རྒྱས་ཀྱི་གསུང་ཅིག་ཡོད་རེད། ཐབས་ལ་མཁས་པ་དྲིན་ལན་གསབ་པའི་མདོ་ཟེར་ཡག་ཅིག་ད་དྲིན་ལན་གསབ་པའི་མདོ་གཉིས་མི་འདྲ་གཉིས་ཡོད་རེད། རྒྱ་གར་ནས་བསྒྱུར། བོད་སྐད་ཐོག་ལ་རྒྱ་གར་ནས་བསྒྱུར་བཞག་པ་ཅིག་དང་བོད་ནས་བསྒྱུར་བཞག་པ་ཅིག་ག་ས་རྒྱ་ནག་ནས་བསྒྱུར་བཞག་པ་ཅིག་གཉིས་ཡོད་རེད། ད་ལྟ་འདི་ཐབས་ལ་མཁས་པ་ཆེན་པོ་དྲིན་ལན་གསབ་པའི་མདོ་ཟེར་ཡག་དེ་རྒྱ་ནག་ནས་བསྒྱུར་བཞག་པ་ཅིག་རེད། དེའི་ནང་ལོགས་ལ་ཡ། ད་ཡུམ་སྐྱེ་དགུའི་བདག་མོ་ཆེན་མོའི་གི་ད་ཀུན་དགའ་བོའི་གི་ད་གང་ལྟར་སངས་རྒྱས་པའི་ཞུ་བ་རུ་ཕུལ་བྱས། དེའི་གི་རྒྱུ་རྐྱེན་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ད་ཅིག་བུད་མེད་རབ་ཏུ་བྱུང་ཆོག་པ་རབ་ཏུ་བྱུང་བ་ཡིན་པ་རེད། དེ་ནས་དེའི་བཀའ་དྲིན་རྗེས་དྲན་བཟོ་འདྲ་བྱས་བྱས། ཨ་ནི་ད་དཔྱིད་ཉིན་མཚན་མཉམ་པའི་སྐབས་ཟེར་བ་རེད། ད་དཔྱིད་ཉིན་མཚན་མཉམ་པའི་སྐབས་དུ་བ་ཅིག་ལ་ཡ། ག་འདྲ་བ་རེད་པ། དཔྱིད། རྗེས་ད་དཔྱིད། འོ་རེད། དཔྱིད་ཟླ་འབྲིང་པོའི་ཚེས་8། སྟོན་ཟླ་འབྲིང་པོའི་ཚེས་8་ཟེར་བ་རེད། དཔྱིད་ཟླ་འབྲིང་པོའི་ཚེས་8་དང་སྟོན་ཟླ་འབྲིང་པོའི་ཚེས་8་ལ་ཡ། ཨ་ནི་ཁྲིམས་བརྒྱད་ནོད་དེ་ཟེར་ཞིག་དེ་གསུངས་ཡོད་རེད། ད་དེ་ཁྲིམས་བརྒྱད་དེ་ཕལ་ཆེར་ང་ཚོ་བསྙེན་གནས་ཡན་ལག་བརྒྱད་དེ་ཡིན་པ་འདྲ་བསམ་པ་རེད་འདུག་ད་ཡིན་ན་ཡང་། ད་བསྙེན་གནས་དེ་ཉིན་ཞག་གཅིག་པའི་སྡོམ་ད་ཁ་བྱས་ཙང་སྐབས་དེ་དེ་ཡང་བསྙེན་གནས་ཙམ་མ་ཡིན་པ་ཐེག་པ་ཆེན་པོའི་གི་བསྙེན་གནས་ཟེར་ན་འདྲ་དང་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་ད་དེ་ལེན་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་པ་རེད་འདུག་དྲན་པ་རེད། དེ་རིང་དེའི་རྒྱུ་མཚན་ལ་བརྟེན་ནས་མདོ་དེའི་རྗེས་སུ་འབྲངས་ནས་ང་ཚོ་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་ལེན་ཡག་གཅིག་དང་། ད་དེ་ཡང་ཐོག་མར་ཅིག་ག་རེ་ཟེར། འཕགས་པ་སྤྱན་རས་གཟིགས་མདུན་ལ་ཡ་ཅིག་འཕགས་པ་སྤྱན་རས་གཟིགས་བསྣམས་པ་ཡོད་དེ་བྱས། དེའི་སྐུ་མདུན་ལ་ཡ་ག་རེ་ཟེར་ཐེག་པ་ཆེན་པོའི་གསོ་སྦྱོང་སྡོམ་པ་ལེན། དེའི་རྗེས་ལ་འཕགས་པ་སྤྱན་རས་གཟིགས་སྐུ་ཡི་རྣམ་པ་དེ་ཉིད་ད་ཀུན་དགའ་བོ་ལ་ཡ་གྱུར་པ་འདི་མོས་པ་བྱ་ཅིག་ཏུ་ཆོག་ཏུ་བཟོས་ཤོག་རེད། བྱས་ཙང་། སྤྱིར་བཏང་དཔེར་ན། ད་ག་རེ་ལབ་ལ། སྨྱུང་གནས་ཀྱི་ཆོ་ག་དཔེར་ན་ང་ཚོས་ད་སྤྱིར་བཏང་གི་སྨྱུང་གནས་ཀྱི་ཆོ་ག་དེ་ཅིག་གི་མང་ཆེ་དེ་ང་ཚོ་སྤྱན་རས་གཟིགས་ཀྱི་སྒོ་ནས་སྨྱུང་གནས་ཀྱི་ཆོ་ག་བྱ་ཅིག་11་ཞལ། འཕགས་པ་11་ཞལ་གྱི་སྒོ་ནས་སྨྱུང་གནས་ཀྱི་ཆོ་ག་བྱེད་ཀྱི་ཡོད་རེད། དཔེར་ན་དགེ་སློང་མ་དཔལ་མོའི་གི་ལུགས་ཀྱི་སྨྱུང་གནས་ཀྱི་ཆོ་ག་དེ་མང་ཆེ་འཕགས་པ་སྤྱན་རས་གཟིགས་11་ཞལ་གྱི་སྒོ་ནས་སྨྱུང་གནས་ཀྱི་ཆོ་ག་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་ཡང་ལྷ་གཞན་གྱི་སྒོ་ནས་ཡི་དམ་གྱི་ལྷ་ལྷག་པའི་ལྷ་གཞན་གྱི་སྒོ་ནས་ཀྱང་སྨྱུང་གནས་ཀྱི་ཆོ་ག་བྱ་ཡ། འདི་འདྲའི་ཆོ་ག་འདི་འདྲའི་འདྲ་མིན་ཁ་ཤས་ཤིག་འདུག་ཡིན་ན་ཡོངས་གྲགས་ལ་ང་སྨྱུང་གནས་ཀྱི་ཆོ་ག་བྱ་ཡ་དེ། ད་སྤྱན་རས་གཟིགས་ཀྱི་སྒོ་ནས་སྨྱུང་གནས་ཀྱི་ཆོ་ག་བྱེད་ཀྱི་ཡོད་རེད། བྱས་ཙང་ད་སྨྱུང་གནས་ཟེར་ན་མ་ཟེར་ན་ད་གཙོ་བོ་དེ་ཐེག་པ་ཆེན་པོའི་གསོ་སྦྱོང་བྱ་ཡ་དེ་ཡིན་པ་རེད་པ། དེ་ཡིན་དུས་ཙང་ནས་དེ་རང་ཅིག་ཁོ་རང་ཞུ་ག་ཞུ་བའི། དེ་ནི་དེའི་རྒྱུ་མཚན་བརྟེན་ནས་སྤྱན་རས་གཟིགས་སྒོ་ནས་དང་པོ་སྤྱན་རས་གཟིགས་ག་ཞུ་མདུན་སྤྱན་རས་གཟིགས་ཡོད་པ་བྱས། ད་ཅིག་དེའི་མདུན་ནས་ཐེག་པ་ཆེན་པོའི་གསོ་སྦྱོང་སྡོམ་པ་ལེན་ཡག་བྱས། ད་དེའི་རྗེས་ལ་ཡང་ཀུན་དགའ་བོའི་འཕགས་པ་སྤྱན་རས་གཟིགས་དེ་ཀུན་དགའ་བོའི་རྣམ་པར་གྱུར་ཡག་ཐུགས་ཟིན་པ་རེད། ད་དེ་ག་འདྲ་རེད་ཞུས་པ་ཡིན་མིན་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པ། སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་སྟོང་གི་སྒྲུབ་ཐབས་ཅིག་ང་ཚོ་ད་བོད་སྐད་ཐོག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཅིག་དེའི་ནང་ལོགས་ལ་ཡང་དངོས་གྲུབ་ལེན་པའི་སྐབས་ལ་ཡང་། ད་དངོས་གྲུབ་ལེན་པ་ཟེར་མ་རེད། དངོས་གྲུབ་ལེན་པའི་སྐབས་ལ་ཡང་ཁ་ཐུག་ལ་ཡང་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཡོད་པ་ཅིག་དེའི་མདུན་དེ་ལ་མ་རེད་པས། ཕལ་ཆེར་ད་གསལ་པོ་དྲན་གྱི་འདུག་གང་ལྟར་འཕགས་པ་སྤྱན་རས་གཟིགས་སྐུ་མདུན་དེ་ལ་ཡང་འཕགས་པ་ཀུན་དགའ་བོ་ཅིག་ཡོད་པའི་མོས་པ་བྱས་བྱས། དེ་ལ་གསོལ་བ་བཏབ་ནས་དངོས་གྲུབ་ག་རེ་འདོད་པ་ཡིན་མིན་ཡང་དེ་འཕགས་པ་ཀུན་དགའ་བོ་དེ་ལ་གསོལ་བ་བཏབ་ནས། ཨ་ནི་དངོས་གྲུབ་ཞུ་ཡག་ཅིག་དེ་འདྲ་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་མཛད་ཆོག་ཆོག་ཅིག་བྱས་ཙང་། ཀུན་དགའ་བོ་དེ་དང་སྤྱན་རས་གཟིགས་དེ་ལ་འབྲེལ་པ་རབ་ཅིག་ཕལ་ཆེར་ཏན་ཏན་ཅིག་ཡོང་བསྡད་ཡོད་ས་རེད། ཁ་ཤས་མདོ་ཁ་ཤས་ནང་ན་སྤྱན་རས་གཟིགས་ཀུན་དགའ་བོ་དེ་སྤྱན་རས་གཟིགས་རྣམ་སྤྲུལ་རེད་ཟེར་སོགས་དེ་འདྲ་བཤད་བཞག་པ་དེ་འདྲ་ཡོད་ས་རེད། གང་ལྟར་གང་ཡིན་ནི་མིན་ནས་དེ་འདྲ་ཅིག་ད་ཅིག་མགོན་པོ་ཀླུ་སྒྲུབ་མཛད་བཞག་པའི་ཕྱག་སྟོང་སྤྱན་སྟོང་གི་ཆོ་ག་ཅིག་ནང་ལོགས་ལ་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་གྱིས་རེད། ད་ནང་བཞིན་གྱི་ཨ་ནི་སྐབས་འདི་ལ་ཡ་ཅིག་ཀུན་དགའ་བོ་དེ་གི་སྙིང་རྗེ་ཆེན་པོའི་ད་སྙིང་རྗེ་ཆེན་པོའི་སྒོ་ནས་གང་ལྟར་བུད་མེད་ལ་ཡ་སྡོམ་པ་སྦྱིན་ཡག་ཐོག་ལ་ཡ་ཁོ་རང་གི་ད་སྙིང་རྗེ་ཆེན་པོའི་སྒོ་ནས་ཨ་ནི་ཅིག་སངས་རྒྱས་ལ་ཡ་བསྐུལ་མ་མཛད་ཡག་ལ་སོགས་པ་དེ་འདྲ་མང་པོ་ཞིག་གནང་བ་རེད། བྱས་ཙང་དེ་ཡང་ཅིག་ཐུགས་རྗེ་ཆེན་པོ་ག་རེ་ཞུ་དགོས་རེད། ཉམས་ལེན་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་འདི་ཡང་འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ་དང་རྣམ་ཐར་དང་ཆོས་གསུངས་པ་ཡིན་པ་ཡིན་དུས་ཙང་དེ་འདྲའི་ཆ་ནས་བྱས་བྱས་གང་ལྟར་འཕགས་པ་སྤྱན་རས་གཟིགས་དེ་ཀུན་དགའ་བོའི་རྣམ་པར་གྱུར་ནས་ཨ་ནི་དེ་ལ་ཡང་གསོལ་འདེབས་སྨོན་ལམ་བྱ་འདུག་ཅེས་གསོལ་ཡོད་ཡིན་པ་རེད། མདོར་ན་ཅིག་འཕགས་པ་ཐུགས་རྗེ་ཆེན་པོ་དེ། སངས་རྒྱས་ཐམས་ཅད་ཀྱི་ད་སྙིང་རྗེ་ཐམས་ཅད་གཅིག་ཏུ་བསྡུས་པའི་རང་གཟུགས་སུ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ཀུན་དགའ་བོ་དེས་ཀྱང་ད་ཅིག་ག་རེ་ཞུ་དགོས་རེད། བུད་མེད་ལ་ཡང་ཐུགས་བརྩེ་བ་ཆེན་པོ་དང་སྙིང་རྗེ་ཆེན་པོ་གི་མཛད་པ་དུ་བསྟན་གནང་ཡིན་པ་རེད། དེ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་དེ་ཀུན་དགའ་བོའི་རྣམ་པར་གྱུར་ཡག་དེ་གང་ལྟར་དེ་གི་དེ་བརྒྱུད་ནས་བྱས་བྱས་ང་ཚོས་ཀུན་དགའ་བོའི་གི་ད་ཅི་ག་རེ་ཞུ་དགོས་རེད། སེམས་ཅན་ཐམས་ཅད་ཡང་སྒོས་སུ་བུད་མེད་རྣམས་ལ་ཐུགས་བརྩེ་བ་ཆེན་པོ་དེ་འདྲ་ཅིག་ཡོད་པ་དེ་མཚོན་བྱེད་ཅིག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ཐུགས་རྗེ་ཆེན་པོ་མཚོན་བྱེད་ཅིག་ཐུགས་རྗེ་ཆེན་པོ་རྗེས་སུ་དྲན་པ་མཚོན་ཡག་ཅིག་དེ་འདྲ་འབྱུང་གི་རེད་བསམ་པ་རབ་ཏུ་དྲན་འདུག་ཨ་ནི་ད་ནི་ད་དེ་འདི་འདྲ་བྱས་ཤག་ང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ད་ཅིག་ན་ནིང་སྔོན་མ་ད་ལོ་ཁ་ཤས་སྔོན་ལ་ཡ་ལོ་གཅིག་གཉིས་སྔོན་ལ་ཡ་ང་ཚོ་བཙུན་མའི་དགུན་ཆོས་ཚུགས་པའི་སྐབས་ལ་ཡ། སྐྱབས་རྗེ་འབུ་དཀར་རིན་པོ་ཆེའི་ཡང་སྲིད་ཨ་ནི་ད་ག་རེ་རེད་པའི་རྩད་གཅོད་ཞུས་བྱས་ཨ་ནི་ད་ཅིག་འདས་ཡ་ངོས་འཛིན་ཚོར་བྱས་པ་རེད། དེ་རིང་དུས་ཙང་ནས་ད་རེས་ཡིན་ནའི་ཨ་ནི་ཅིག་གལ་སྲིད་ཅིག་པའི་ཕྱི་ནང་གི་རྟགས་དང་རྟེན་འབྲེལ་ལེགས་ཚོགས་ཐམས་ཅད་ལྷུན་གྱིས་གྲུབ་པ་འདྲ་བྱུང་བ་ཡིན་པས་ན། ཨ་ནི་སྐྱབས་རྗེ་བསྟན་དགའ་རིན་པོ་ཆེའི་ཡང་སྲིད་དེ་ང་ཚོས་ད་དེ་ག་རེ་ཞུ་དགོས་རེད། བཙུན་མའི་དགུན་ཆོས་འདིའི་ཐོག་ལ་ཡ་ཨ་ནི་ཅིག་གདན་འདྲེན་ཞུ་ཐུབ་ཡ་རབ་ཅིག་ང་ཚོས་འདུག་སེ་བྱས་ཨ་ནི་རེ་བ་རུ་འདུག་སེ་བྱ་གི་ཡོད། ད་ཡིན་ནའི་དེ་མཐའ་གཅིག་ཏུ་ངེས་པ་རབ་ཅིག་ཡོད་མ་རེད། ད་དེ་ད་གཞི་ནས་པའི་ལྷ་ངོ་མི་ངོ་འདྲ་འཕྲོད་རྒྱུ་རེད། ད་ཅིག་ངོ་འཕྲོད་ཡ་འཕྲོད་རྒྱུ་རེད། གཞི་ནས་ངོ་འཕྲོད་རྒྱུ་རེད། དེ་ཡིན་དུས་ཙང་ནས་ཨ་ནི་གལ་སྲིད་དེ་འདྲའི་ངོ་འཕྲོད་ཡ་དེ་འདྲ་བྱུང་བ་ཡིན་ན། ང་ཚོ་ད་ཅིག་ཉི་མ་ཁ་ཤས་ཤིག་ཕར་ཕྱིར་འཐེན་བྱེད་དགོས་བྱུང་བ་ཡིན་ན་ཕར་ཕྱིར་འཐེན་རུ་བྱས་བྱས། ད་དེ་འདྲ་ཅིག་ག་ཚོད་ངོས་འཛིན་རུ་བྱུང་ན་ཡག་པོ་ཡོང་གི་མེད་འགྲོ་བསམ་འདུག་དྲན་སོང་། མ་གཞི་ནས་བཙུན་མའི་དགུན་ཆོས་སྐབས་ལ་ཡང་སྤྲུལ་སྐུ་མང་པོ་འདུག་སེ་ངོས་འཛིན་བྱས་ན་རྗེས་མ་སྤྲུལ་སྐུ་ཞུ་མཁན་དེ་ཚང་མས་བཙུན་མའི་དགུན་ཆོས་སྐབས་ལ་སྒུག་ནས། ཨོ་ད་བཙུན་མའི་དགུན་ཆོས་ཐུག་སོང་ད། ངོས་འཛིན་ཞུ་ག་རེ་ད་ཨུ་ཚུགས་བྱེད་དགོས་རེད་བསམ་པ་རེད་ཅིག་དེ་འདྲ་ཅིག་རྙེད་ས་རེད། ཡིན་ན་ག་དུས་ཡིན་ན་དེ་འདྲ་བྱེད་སྲིད་ཀྱི་མ་རེད། རེ་བ་མ་བྱེད་ཅིག་མ་གཞི་ང་བོད་བསྡད་དུས་ས་ནས་སྤྲུལ་སྐུ་དེ་འདྲའི་འདྲ་མི་འདྲ་ཅིག་30 40ཅིག་ངོས་འཛིན་བྱས་རེད། དེ་དུས་ས་ནས་གཞུང་གི་ཏིས་བཀག་རྒྱ་ཡོད་རེད། གཞུང་གི་ཏིས་དེ་ལ་དམ་དྲག་ཡོད་རེད། ཡིན་ནའི་ང་ཚོས་ཅིག་ལྐོག་ལྐོག་ལྐོག་ཏུ་ད་ངོས་འཛིན་རུ་འདྲའི་30 40ཙམ་པ་ཅིག་ངོས་འཛིན་བྱས་ཡོད། ད་དེ་ནས་རྒྱ་གར་སླེབས་རེད། རྒྱ་གར་སླེབས་ནས་ད་ཕལ་ཆེར་གསུམ་བཞི་གསུམ་བཞི་གསུམ་བཞི་མ་གཏོགས་ཅིག་ངོས་འཛིན་བྱས་ཡོད་མ་རེད། ད་དེང་སང་སྤྲུལ་སྐུ་ཟེར་ཡ་དེ་ངོས་འཛིན་ཅང་བྱེད་དགོས་མི་འདུག་བ། ངོས་འཛིན་བྱེད་མཁན་མང་པོ་འདུག་བ། ཨ་ཕས་ངོས་འཛིན་བྱས། ཨ་མས་ངོས་འཛིན་བྱས། ད་ཅིག་གི་ ག་རེ་རེད། ངོས་འཛིན་བྱེད་མཁན་མང་པོ་ཡོད་ཙང་དམིགས་བསལ་ངོས་འཛིན་བྱེད་དགོས་ཡོད་ས་མ་རེད། འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་བ། འདི་རིང་ཡིན་དུས་ཙང་ངས་ངོས་འཛིན་བྱེད་ཡ་ཉུང་རུ་བཏང་ཤག།